བཤད་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་ལ་འཇུག་པའི་ཚུལ། འཇུག་བྱའི་རང་བཞིན། གཞུང་མཐར་ཕྱིན་པའི་དོན་དང་གསུམ་ཡོད་པའི་ནང་ནས་གཉིས་པ། འཇུག་བྱའི་རང་བཞིན་བཤད་པ་ལ། འཇུག་པ་པོ་རྟེན་གྱི་གང་ཟག་གང་གིས་འཇུག་པའི་བསམ་པ། ཇི་ལྟར་འཇུག་པའི་སྦྱོར་བ་དང་གསུམ་ཡོད་པའི་ནང་ནས་གསུམ་པ། ཇི་ལྟར་འཇུག་པའི་སྦྱོར་བ་བཤད་པ་ལ། སྤྱིར་ཕར་ཕྱིན་དྲུག་ཡོད་ན་ཡང་། སྦྱིན་པའི་ཕར་ཕྱིན་དངོས་སུ་མ་བཤད་པས། ཚུལ་ཁྲིམས་ནས་བཟུང་ཤེས་རབ་ཀྱི་བར་བཤད་པ་ལ། དང་པོ་ལྔ་ཡོད་པའི་ནང་ནས་དང་པོ་ཚུལ་ཁྲིམས་བཤད་པ་ལ་རྩ་བའི་ས་བཅད་གཉིས། བག་ཡོད་བཤད་པ་དང་ཤེས་བཞིན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་བག་ཡོད་བཤད་པ། བག་ཡོད་བཤད་པ་ལ་བསྟན་བཤད་བསྡུ་གསུམ་ཡོད་པའི་ནང་ནས། བསྟན་པ་གོང་དུ་སོང་ནས་བཤད་པ་བཤད་པའི་སྐབས། དེ་ལ་བསྒྲུབ་བྱ་བསླབ་པ་ལ། ད་བསྟན་བཤད་བསྡུ་གསུམ་ཡོད་པ་ནས། རྒྱས་པར་བཤད་པ་ལ་བསྒྲུབ་བྱ་བསླབ་པ་ལ་བག་བྱ་བ། རྟེན་དལ་འབྱོར་ལ་བག་བྱ་བ། སྤང་བྱ་ཉོན་མོངས་ལ་བག་བྱ་བ་གསུམ་ཡོད་པའི་ནང་ནས། གཉིས་པ། དང་པོ་གོང་དུ་སོང་ལ་གཉིས་པ། རྟེན་དལ་འབྱོར་ལ་བག་བྱ་བའི་སྐབས། རྟེན་དལ་འབྱོར་ལ་བག་བྱ་བ་དེ་བཤད་པའི་སྐབས་ཡིན། རྟེན་དལ་འབྱོར་ལ་བག་བྱ་བ། རྟེན་ཟེར་ན་མི་ལུས་རེད། རྟེན་ཟེར་ད་རེས་རྟེན་དལ་འབྱོར་ལ་བག་བྱ་བ་ཟེར་ཏེ། འགྲེལ་པའི་ནང་གི་ས་བཅད་དེ་རྟེན་དལ་འབྱོར་ལ་བག་བྱ་བ་ཟེར། རྟེན་དེ་མི་ལུས་རེད། མི་ལུས་ཡིན་ན་ཡང་། དལ་འབྱོར་གྱི་ཆོས་18་ཚང་བའི་ཁྱབ་པ་ཡོད་མ་རེད། ད་ལྟ་ང་རང་ཚོར་ཡོད་པའི་མི་ལུས། དལ་འབྱོར་གྱི་ཆོས་18་ཚང་བ་དེ། ཨ་ནི་རྙེད་ཁག་པ་ཡིད་བཞིན་གྱི་ནོར་བུ་ལག་ན་ཐོབ་པ་ཅིག་ཡིན་དུས། ད་འདི་ལ་བག་བྱ་བ། འདི་ལ་གཟབ་དགོས་ཀྱི་ཡོད་རེད། གཟབ་གཟབ་བྱེད་དགོས་ཀྱི་ཡོད་རེད་ཟེར། གཟབ་པའི་དོན་དེ་ཨ་ནི་བེད་སྤྱོད་དང་འཕྲོ་བརླག་མ་འགྲོ་བ་ཅིག་བྱེད་དགོས་ཀྱི་ཡོད་རེད་ཞེས་པ། རྟེན་དལ་འབྱོར་ལ་བག་ཡོད་པ་ཟེར་དུས། ད་ལྟ་ཞུས་པ་ནི་ས་བཅད་དེ་རྟེན་དལ་འབྱོར་ལ་བག་ཡོད་པ་ཟེར་དུས་རྟེན་དེ་མི་ལུས་བྱས། དལ་འབྱོར་དེ་ཨ་ནི་དལ་འབྱོར་གྱི་ཆོས་18་ཚང་བའི་མི་ལུས་འདི་ཡིད་བཞིན་གྱི་ནོར་བུ་འདྲ་བོ་ཅིག་ཡིན་དུས། དེ་ནི་བརླག་ཆོག་ཆོག་ཡང་རེད་དེ་རེད། བརླག་ན་རྗེས་མ་རྙེད་རྒྱུ་མེད་མཁན་ཅིག་ཡང་རེད་དེ་རེད། བེད་སྤྱོད་བཏང་ཐུབ་ན་དགོས་པ་ཆེན་པོ་ཡང་སྒྲུབ་ཐུབ་ཀྱི་ཅིག་རེད། བྱས་ཙང་བག་བྱ་བ་གང་ལྟར་ཡང་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་ཀྱི་ཡོད་རེད་ཟེར་གྱི་རེད། ད་འདི་བཤད་པ་ལ་རྩ་བའི་ས་བཅད་གསུམ། རྙེད་དཀའ་བར་བཤད་པ། མ་རྙེད་པའི་ཉེས་དམིགས་བཤད་པ། རྙེད་ནས་མི་འབད་པ་སྤོང་བ་བཤད་པ་དང་ས་བཅད་གསུམ་དང་། ས་བཅད་དང་པོ་དེ་རྙེད་དཀའ་བ་བཤད་པ་དང་། དལ་འབྱོར་གྱི་མི་ལུས་འདི་དཔེ་མི་སྲིད་ཐོབ་ཁག་པོ་ཞེ་པོ་ཅིག་རེད་ལབ་ཀྱི་ཡོད། དེ་ནས་ས་བཅད་གཉིས་པ་དང་མ་རྙེད་པའི་ཉེས་དམིགས་ཟེར་དུས། མ་རྙེད་པ་དང་མ་ཐོབ་པ་རེད། དལ་འབྱོར་གྱི་མི་ལུས་མ་ཐོབ། དལ་འབྱོར་གྱི་མི་ལུས་མ་ཐོབ་ན་ཡང་མ་ཐོབ་ཀྱི་ཁ་ཤས་ཡག་པོ་ཡོད་རེད་དེ་ད་རེས་དེ་མ་རེད། དལ་འབྱོར་གྱི་མི་ལུས་མ་ཐོབ། དེ་ནི་དམྱལ་བའི་ལུས་ཐོབ། ཡི་དྭགས་ཀྱི་ལུས་ཐོབ། དུད་འགྲོའི་ལུས་ཐོབ་སོང་ན་ཨ་ནི་སྐྱོན་ཆེན་པོ་ཞེ་པོ་ཅིག་ཡོད་རེད་ཞེས་པ་རེད། མ་རྙེད་པའི་ཉེས་དམིགས་ཟེར་བ། དལ་འབྱོར་གྱི་མི་ལུས་ནི་མ་རྙེད། དལ་འབྱོར་གྱི་མི་ལུས་ནི་མ་ཐོབ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་ལུས་ཐོབ་སོང་ན་དེ་ནི་སྐྱོན་མ་གཏོགས་ཡོན་ཏན་རྩ་ནས་ཡོད་མ་རེད་ཟེར་བ་རེད། ས་བཅད་གཉིས་པ། རྙེད་ནས་མི་འབད་པ་སྤང་བ་ཟེར་ཏེ། དལ་འབྱོར་རྙེད་ཚར་ན་མི་འབད་པ་ཟེར་ན་བརྩོན་འགྲུས་མི་བྱེད་པ་དེ་སྤང་ཟེར་ན་གཡུག་དགོས་རེད་ཟེར་བ་རེད། དལ་འབྱོར་རྙེད་ནས་མི་འབད་པ་སྤོང་བ་ཟེར་ན་ད། མི་འབད་པ་ཟེར་ན་མི་བརྩོན་པ། བརྩོན་འགྲུས་མ་བྱས་པ། མི་འབད་ཟེར་ན་ལེ་ལོ་བྱས་པ་རེད་ཟེར་ན། དལ་འབྱོར་ཐོབ་ཚར་སོང་ན་མི་འབད་པ་ཟེར་ན་ལེ་ལོ་ཟེར་བ་རེད། སྤོང་ཟེར་ན་ལེ་ལོ་སྤོང་གི་རེད་ཟེར། ས་བཅད་ནང་འདི་འགྲེལ་པའི་ས་བཅད་རེད། ས་བཅད་གསུམ། རྙེད་ནས་མི་འབད་པ་སྤོང་བ་ཟེར་དང་། རྙེད་ནས་ཟེར་ན་དལ་འབྱོར་གྱི་མི་ལུས་རྙེད་ཚར་བའི་རྗེས་སུ་མི་འབད་པ་ཟེར་ན་ལེ་ལོ་བྱས་ཏེ་སྤོང་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་རེད་ག་ཟེར་རེད། གཅིག་དལ་འབྱོར་གྱི་མི་ལུས་ངོ་མ་དེ་རྩ་ཆེན་པོ་ཡིན་ཧ་གོ་སོང་ན་གཉིད་ཁུག་གི་ཡོད་ས་མ་རེད། དགེ་བཤེས་སྤྱན་སྔ་བ་ཟེར་དེ་ཕལ་ཆེར་མི་ཚེ་ལ་གཉིད་ཁུག་མ་མྱོང་བར་ཟེར་དོ། དལ་འབྱོར་མི་ལུས་དེ་སྲུང་ལྟ་ཆོས་སྲུང་བསྡད་པ་རེད་ཁོང་གིས། སྔས་མ་བཀའ་གདམས་པའི་དགེ་བཤེས་དེ་ཚོ་ཡོན་ཏན་ཆེན་པོ་རྐྱང་རྐྱང་རེད། དེ་ནས་དགེ་བཤེས་ཁའུ་པ་ཟེར་མཁན་དེ་ནི་མང་ཆེ་ངུ་བསྡད་ཀྱི་ཡོད་ས་རེད། འཁོར་བའི་ཉེས་དམིགས་ལ་སྐྱོ་དྲགས་ནས་སེམས་སྐྱོ་ནས། དེ་ནས་དགེ་བཤེས་གདོང་ནག་པ་ནི་མི་ཚེ་གཅིག་ལ་མི་རྟག་པ་དྲན་ནས་གད་མོ་ཡང་ཤོར་ལོང་མ་བྱུང་བ་རེད་ཟེར་བ་རེད། ད་ལྟ་སྤྱན་སྔ་བ་ཟེར་དེ་མི་ཚེ་གཅིག་ལ་ད་གཉིད་ཁུག་ཡ་མ་གཉིད་མ་ཁུག་པའི་སྐད་ཆ་རེད་དེ། དཔེ་མི་སྲིད་ཀྱི་དལ་འབྱོར་རེད། ཁོ་དལ་འབྱོར་དེ་རྩ་ཆེན་པོ་བརྩི་མཁན་རེད་དེ། བྱས་ཙང་དལ་འབྱོར་དེ་ངོ་མ་རྩ་ཆེན་པོ་ཡིན་པ་རྙེད་ཁག་པོ་ཡིན་པ་ཧ་གོ་སོང་ན་ཕལ་ཆེར་གཉིད་ཁུག་ཡ་ཁག་པོ་ཡིན་ཟེར། དེ་ནི་དཔེ་མི་སྲིད་ད་བེད་སྤྱོད་བཏང་དགོས་རེད་བ། འདི་ག་རེ་ཟེར་ན་ལམ་སང་བེད་སྤྱོད་མ་གཏོང་ན་ལམ་སང་འཕྲོ་བརླག་འགྲོ་མཁན་ཅིག་རེད་དེ། ལུས་ནི་ཐང་ཅིག་གཉེན་པོ་བཞིན་ཟེར་དུས། ལམ་སང་འཕྲོ་བརླག་འགྲོ་མཁན་རེད་དེ། བྱས་ཙང་ཁོ་གཉིད་ཁུག་ལོང་གི་ཡོད་ས་མ་རེད། དེ་རེད་འདུག་བ། གཉེན་ནི་མི་འབད་པར་སྤོང་བ་ཟེར་དུས་དལ་འབྱོར་རྙེད་ཚར་སོང་ན་ལེ་ལོ་གཡུག་དགོས་རེད་ཟེར། ལེ་ལོ་གཡུག་ནས་ད་བེད་སྤྱོད་བཏང་དགོས་དུས་དགེ་བཤེས་སྤྱན་སྔ་བ་ན་གཉིད་ཡང་ཁུག་ལོང་མ་ཡོང་ཡོང་གི་རེད་ཟེར་བ་རེད། འོ་འདི་ཤེས་དགོས་རེད། ས་བཅད་གསུམ། ད་དང་པོ་དེ་བཤད་པ་རེད་བ། དེ་བཞིན་གཤེགས་པ་འབྱུང་བ་དང་། ད་རྙེད་ཁག་པ་ཟེར་ཏེ་རྙེད་དཀའ་བ་ཟེར་ཏེ། དལ་འབྱོར་གྱི་མི་ལུས་དེ་རྙེད་ཁག་པོ། དལ་འབྱོར་གྱི་མི་ལུས་དེ་ཐོབ་ཁག་པོ་ཡིན་པ་ཤེས་དགོས་རེད། ད་ཚིག་ཙམ་མ་ཡིན་པའི་གོ་བ་ཅིག་སེམས་ཐོག་ནས་ལེན་ན་ཨ་ནི་ཡག་པོ་དེ་ཡོང་གི་ཡོད་ས་རེད། ད་ཡིན་ན་ང་རང་ཚོ་སྤྱོད་འཇུག་སྦྱང་གི་ཡོད་རེད་དེ། གོ་བ་དེ་ཚིག་གི་གོ་བ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་བ། རེད། ད་དེ་དང་པོ་དེ་གང་ལྟར་ཡང་དལ་འབྱོར་དེ་རྙེད་ཁག་པོ་ཡིན་པ་དེ་ཤེས་ཀྱི་ཡོད་རེད། ཚིགས་བཅད་ས་བཅད་དང་པོ་དེ། དེ་བཞིན་གཤེགས་པ་འབྱུང་བ་དང་། དལ་དང་མི་ལུས་ཐོབ་པ་དང་། དགེ་གོམས་རུང་བ་ལྟ་བུ་སྟེ། དགེ་གོམས་རུང་བ་དེ་ལྟ་བུ། དཀོན་ན་ནམ་ཞིག་ཐོབ་པར་འགྱུར། ནད་མེད་ཉི་མ་འདི་ལྟ་བུ། ཟད་བྱེད་འཚེ་བ་མེད་ཀྱང་ནི། ཚེ་ནི་སྐད་ཅིག་བསླུ་བ་སྟེ། ལུས་ནི་ཐང་ཅིག་གཉེན་པོ་བཞིན། ཞེས་པ་སྟེ། འདིའི་བར་དུ་དལ་འབྱོར་རྙེད་ཁག་པོ་བཤད་པ་རེད། དང་པོ་དེ་དེ་བཞིན་གཤེགས་པ་འབྱུང་བ་ཟེར་དུས་སངས་རྒྱས་འཇིག་རྟེན་གྱི་ཁམས་སུ་ཕེབས་པ་ཟེར་གྱི་རེད། ཨུ་དུམ་གྱི་ཝ་རའི་མེ་ཏོག་ནང་བཞིན་ཡིན་ཟེར་འདུག་བ། མེ་ཏོག་ཨུ་དུམ་ཝ་ར་ཟེར་གྱི་ནང་བཞིན་མེ་ཏོག་ཨུ་དུམ་ཝ་ར་དེ་དཔེ་ཤར་ཁག་པོ་ཞེ་པོ་ཅིག་ཡིན་ས་རེད། ག་བ་རེད། རྟེན་བཤད་བསྡུ་གསུམ་ནང་ནས་དེ་དུ་བ་རྟེན་བཤད་བསྡུ་གསུམ་ནང་ནས་བཤད་པ་དེ་རེད། རྒྱས་པར་བཤད་པ་དེ་རེད། བག་ཡོད་བཤད་པ་ལ་ས་བཅད་གསུམ་འདུག་བ། མདོར་བསྟན་པ། རྒྱས་པར་བཤད་པ། དོན་བསྡུ་བ་གསུམ། ད་དང་པོ་རྒྱས་པར་བཤད་པ་ལ། གཉིས་པ་རྒྱས་པར་བཤད་པ་ལ་ས་བཅད་གསུམ། དེ་ནས་བསྒྲུབ་བྱ་བསླབ་པ་ལ་བག་བྱ་བ། རྟེན་དལ་འབྱོར་ལ་བག་བྱ་བ། སྤང་བྱ་ཉོན་མོངས་ལ་བག་བྱ་བ་གསུམ་ཡོད་པའི་ནང་ནས་དང་པོ་འདི་རེད། ད་བསྒྲུབ་བྱ་བསླབ་པ་ལ་བག་བྱ་བ་ཟེར། བསྒྲུབ་བྱ་བསླབ་པ་ལ་བག་བྱ་བ་ཟེར་དུས། ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་རང་གི་ཉམས་ལེན་དེ་གང་ལྟར་ཡང་གཟབ་གཟབ། ཉམས་ལེན་ལ་གཟབ་གཟབ་བྱེད་དགོས་རེད་ཞེས་ལ། ཨ་ནི་འདིའི་སྐབས་སུ། དེ་ནང་ནས་སྐབས་སུ་གོ་ཡ་དེ་བྱང་ཆུབ་སེམས་རེད། བསྒྲུབ་བྱ་བསླབ་པ་ཟེར་ཏེ་བསྒྲུབ་པར་བྱ་བ། བསྒྲུབ་པར་བྱ་བ། ད་ང་རང་ཚོ་ལས་སུ་བྱ་བ། ཕལ་སྐད་བྱས་ན་ལས་སུ་བྱ་བ། ང་རང་ཚོ་ལས་ཀ། བསྒྲུབ་བྱ་ཟེར་ན་ལས་ཀ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱི་ལས་ཀ་དེ་བྱང་ཆུབ་སེམས་ཀྱི་བསླབ་པ་ཉམས་ལེན་བྱེད་དེ་རེད། མདོར་ན་བསྒྲུབ་བྱ་བསླབ་པ་ཟེར་བྱང་ཆུབ་སེམས་རེད། བྱང་ཆུབ་སེམས་དེ་ལ་ད་གཟབ་གཟབ་བྱེད་དགོས་ཡོད་རེད་ཞེས་པ་རེད་བ། བསྒྲུབ་བྱ་བསླབ་པ་ལ། བསྒྲུབ་བྱ་བསླབ་པ་ལ་གཟབ་པ་ཟེར་ཏེ་བྱང་ཆུབ་སེམས་དེ་ལ་ད་གཟབ་གཟབ་བྱེད་དགོས་ཡོད་རེད་ཟེར་བ་རེད། དེ་ལ་ས་བཅད་གསུམ་འདུག་བ། དེ་ནས་ག་སོ་རེད་དེ། མི་འཐད་པའི། དོར་བ་མི་འཐད་པའི་བྱང་ཆུབ་སེམས། དོར་བ་མི་འཐད་པའི་རྒྱུ་མཚན། དོར་བའི་ཉེས་དམིགས། དེ་རྣམས་མི་འདོར་བར་གདམས་པ་ས་བཅད་གསུམ་འདུག་བ། བྱང་ཆུབ་སེམས་དེ་གཡུག་བཙོང་ནས་རུང་གི་མ་རེད། བྱང་ཆུབ་སེམས་དེ་སྤོང་རྩ་ནས་རུང་གི་མ་རེད་ཞེས་པའི་རྒྱུ་མཚན་བཤད་པ་རེད། ས་བཅད་གཉིས་པ། བྱང་ཆུབ་སེམས་དེ་གཡུག་ན་སྐྱོན་ཆེན་པོ་ཡོད་རེད་ཞེས་པ་དོར་བའི་ཉེས་དམིགས། ད་ད་ལྟའི་དེ་ས་བཅད་གསུམ་པ་དེ། དེ་རྣམས་མི་འདོར་བར་གདམས་པ་ཟེར་ཏེ། དེ་རྣམས་མི་འདོར་བར་གདམས་པ་ཟེར་ཏེ། ཨ་ནི་བྱང་ཆུབ་དེ་ན་ཟེར་ཏེ་རྒྱུ་མཚན་དེ་ན་རེད་བ། ས་བཅད་གསུམ། དེ་རྣམས་མི་འདོར་བར་གདམས་པ་ཟེར་རྒྱུ་མཚན་ས་བཅད་གསུམ་པ་རེད། ག་རེ་ཟེར་དུས་བྱང་ཆུབ་སེམས་དེ་གཡུག་ནི་གཡུག་རུང་གི་ཡོད་མ་རེད། གཡུག་བཞག་པ་ཡིན་ན་ནི་སྐྱོན་ཆེན་པོ་ཡོད་རེད། རྒྱུ་མཚན་དེ་འདྲ་ཡིན་ཙང་སོ། དེ་ན་བ་དེ་ན་རྒྱུ་མཚན་དེ་འདྲ་ཡིན་ཙང་མི་འདོར་བར་གདམས་པ། ད་བྱང་ཆུབ་སེམས་མི་འདོར་བ་ཟེར་ན་བྱང་ཆུབ་སེམས་དེ་མ་གཡུག་པར་ཨ་ནི་དུས་རྟག་ཏུ་སོ་སོའི་སེམས་ལ་ཉར་ན་ཡག་པོ་ཡོད་རེད་ཅེས་གདམས་པ་ཟེར་བསླབ་བྱ་བརྒྱབ་པ་རེད། དེ་བསླབ་བྱ་རྒྱག་མཁན་དེ་ཞི་བ་ལྷས་བསླབ་བྱ་བརྒྱབ་པ་རེད་བ། དེ་ན་མི་འདོར་བར་གདམས་པ་ཟེར། དེ་ན་ཟེར་དུས་འདི་ལ་རྒྱུ་མཚན་གཉིས་ཡོད་རེད། བྱང་ཆུབ་སེམས་གཡུག་མི་རུང་བ། གཡུག་ན་སྐྱོན་ཆེན་པོ་ཡོད་པ་རྒྱུ་མཚན་དེ་ན་དེ་དེ་འདྲ་ཡིན་ཙང་མི་འདོར་བ་ཟེར་ན་བྱང་ཆུབ་སེམས་དེ་རྩ་ནས་གཡུག་རྒྱུ་ཡོད་མ་རེད། གཡུག་ན་ཡག་པོ་ཡོང་གི་མ་རེད། མ་གཡུག་པར་ཉར་བསྡད་པ་ན་ཕན་ཐོགས་པོ་ཡོད་རེད། བྱས་ཙང་གང་ལྟར་ཡང་དོན་དག་གཙོ་བོ་དེ་རྩ་ནས་མ་གཡུག་རོགས་བྱེད་ཟེར་ངས་གདམས་པ་དང་ངས་བསླབ་བྱ་རྒྱག་གི་ཡིན་ཟེར་བ་རེད། དེ་བསླབ་བྱ་བརྒྱབ་པ་རེད། འོ་དེ་ད་ནི་བསླབ་བྱ་བརྒྱབ་པ་དེ་རེད་བ། དེ་རྣམས་མི་འདོར་བར་གདམས་པ་ཟེར། དེ་ལྟས་ཇི་ལྟར་དམ་བཅས་བཞིན། བདག་གིས་གུས་པས་བསྒྲུབ་པར་བྱ། དེང་ནས་བརྩོན་པར་མ་བྱས་ན། འོག་ནས་འོག་ཏུ་འགྲོ་བར་འགྱུར། སེམས་ཅན་ཐམས་ཅད་ཕན་མཛད་པའི། སངས་རྒྱས་གྲངས་མེད་འདས་གྱུར་ཅིང་། བདག་ནི་རང་གི་ཉེས་པ་དེས། གསོ་བའི་སྤྱོད་ཡུལ་མ་གྱུར་ཅིང་། ད་དུང་དེ་བཞིན་བདག་བྱེད་ན། ཡང་ནས་ཡང་དུའང་དེ་བཞིན་ཏེ། ངན་འགྲོར་འགྲོ་དང་འཆིང་བ་དང་། ལྕེ་དང་གཤེག་སོགས་མྱོང་བར་འགྱུར་ཞེས་པ་སྟེ། དེ་ལྟས་ཟེར་ད། དེ་ལྟས་ཟེར་ས་བཅད་ནང་ལ་དེ་ན་མི་འདོར་བར་གདམས་པ་ཞེས་པ་དང་གཅིག་པ་རེད། དེ་ལྟས་ཟེར་དེ་འདྲ་རྒྱུ་མཚན་དེ་གོང་དུ་བཤད་ཟིན་པའི་རྒྱུ་མཚན་དེ་འདྲ་ཡིན་ཙང་། ཇི་ལྟར་ཟེར། དཔེ་ཇི་ལྟར་སྔོན་བྱང་ཆུབ་སེམས་ལེན་པའི་སྐབས་སུ་ཨ་ནི་སེམས་ཅན་ཐམས་ཅད་ངས་སངས་རྒྱས་ཀྱི་ས་ལ་བཀོད་ཐུབ་པ་བྱེད་ཀྱི་ཡིན་ཞེས་པའི་དམ་བཅའ་བཞག་པ་བཞིན་དུ་ཟེར། དམ་བཅའ་བཞག་པ་བཞིན་དུ། དེ་ནས་དམ་བཅའ་བཞག་མཁན་གང་ཟག་བདག་གིས་དེ་ལྟ་བུའི་དམ་བཅའ་དེ་གུས་པས་ཟེར་ན་དགའ་བ་དང་སྤྲོ་བའི་སྒོ་ནས་བསྒྲུབ་པར་བྱ་ཟེར། དེ་སྒྲུབ་དགོས་ཀྱི་ཡོད་རེད་ཟེར། སྔོན་མ་དམ་བཅའ་བཞག་པ་ནང་བཞིན་དམ་བཅའ་དེ་ང་རང་ཚོས་ཁ་འདོན་བྱས་པ་ནང་བཞིན་དང་པོ་ཁ་འདོན་ཆག་མེད་རྣམ་བཞི་བྱེད་ཀྱི་ཡིན་ཟེར་ལབ། ཨ་ནི་རྗེས་མ་ངོ་མ་ཉིན་རེ་ཉིན་རེ་འདོན་ཡོང་དུས་སྒང་ལ་དགའ་བ་དང་སྤྲོ་བ་མེད་པ་དང་ཁྲེལ་ཁྱོད་ཙམ་འདོན་ཡས་ཅིག་ཡོད་རེད་བ། དེ་འདྲའི་མ་ཡིན་པ་ཟེར་བ་རེད། ཇི་ལྟར་དམ་བཅས་ཤིང་ཇི་ལྟར་ཟེར། དཔེ་ཇི་ལྟར། ཡང་ན་དཔེ་ཇི་ལྟར་ན། སྔོན་དེ་ནས། ཡང་ན་ཇི་ལྟར་ཟེར་དཔེ་ལ་མ་བཤད་ན་ཇི་ལྟར་ཟེར། ག་འདྲ་སྔོན་ག་འདྲ་བྱས་ནས་དམ་བཅས་པ་བཞིན་དུ་སྔོན་ག་འདྲ་ཟེར་བའི། སྔོན་ཨ་ནི་ག་འདྲ་བྱས་ནས་དམ་བཅས་པ་བཞིན་དུ་ཟེར་བ་རེད། སེམས་ཅན་ཐམས་ཅད་ངས་སངས་རྒྱས་ས་ལ་བཞག་ཐུབ་པ་བྱེད་ཀྱི་ཡིན་ཟེར་སྔོན་ག་འདྲ་དམ་བཅས་པ་དེ་བཞིན་དུ། ད་ལྟ་གང་ཟག་བདག་གིས་གུས་པས་ཟེར་ནས་དགའ་བ་དང་སྤྲོ་བའི་སྒོ་ནས་ཨ་ནི་དམ་བཅའ་དེ་བསྒྲུབ་པར་བྱ། དམ་བཅའ་དེ་སྒྲུབ་ཐུབ་པ་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་དེང་ནས་བརྩོན་པར་མ་བྱས་ན་དེ་རིང་ནས་ཟེར་བ་རེད། དེང་ནས་ཟེར་དེ་རིང་ནས། དཔེར་ན་དེང་སང་ཟེར་གྱི་འདུག་བ། ཨཱཇ་ཀལ་ཟེར་དེ་རེད་བ། ཧིན་རྒྱ་གར་ལ་དེང་སང་ཟེར་ན་དེ་རིང་དང་སང་ཉིན་ཟེར་ཚིག་བསྡོམས་སོང་རེད། དེང་ཟེར་ན་ད་རིང་ཞེས་པ་དང་ད་རིང་ནས་བརྩོན་པར་མ་དེའང་སང་ཉིན་ད་འགྲིག་འོ་དེ་ངས་དམ་བཅའ་དེ་བྱས་ཚར་བ་རེད། དམ་བཅའ་གི་ལས་ཀ་དེ་སྒྲུབ་པའི་ཆེད་དུ་ལས་འགོ་དེ་སང་ཉིན་ལ་བཙུགས་དགོས་བསམ་ན་འགྲིག་ཐབས་ཡོད་མ་རེད། བྱས་ཙང་གང་ལྟར་ཡང་དམ་བཅའ་བཞག་ཚར་བ་ཡིན་དུས། དུས་དེ་རིང་ནས་བཟུང་ནས་བརྩོན་པར་བྱ། བརྩོན་པར་ཟེར། དུས་དེ་རིང་ནས་བཟུང་ནས་ཨ་ནི་བརྩོན་འགྲུས་བྱེད་དགོས་རེད་ཟེར་བ་རེད། དུས་དེ་རིང་ནས་བཟུང་ནས་དམ་བཅའ་འདི་སྒྲུབ་པའི་ཨ་ནི་བརྩོན་འགྲུས་བྱེད་དགོས་རེད། གལ་སྲིད་དུས་དེ་རིང་བརྩོན་འགྲུས་མ་བྱས་ན་ཟེར་བ་རེད། དུས་དེ་རིང་བརྩོན་འགྲུས་མ་བྱས་ན། ཏན་ཏན་ཁོ་རང་ཚེ་མི་རྟག་པ་ཡིན་དུས་ད་རིང་ཤི་བའི་ཉེན་ཁ་ཡོད་རེད་ཟེར་བ་རེད། གལ་སྲིད་ད་རིང་དམ་བཅའ་དེ་སྒྲུབ་ལོང་མ་བྱུང་ནས་ཤི་སོང་ན། འོག་ནས་འོག་ཏུ་འགྲོ་བར་འགྱུར་ཟེར་ན་དེ་ནི་སྐྱེ་བ་ཕྱི་མ་འོག་འོག་ཟེར་ཏེ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་ཟེར་བ་རེད། སྐྱེ་བ་ཕྱི་མ་འོག་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་སྐྱེ་བར་འགྱུར། ཚར་གཅིག་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་སྐྱེས་སོང་ན་ཡར་དཔེ་ཐོན་ཁག་པོ་ཡིན། ཐོན་ཁག་པོ་ཡིན་ས་རེད། དེ་ནི་འོག་ནས་འོག་ཏུ་འགྲོ་བར་འགྱུར་ཟེར་ན། དུད་འགྲོ་ནས་དུད་འགྲོ། ཡི་དྭགས་ནས་ཡི་དྭགས། དམྱལ་བ་ནས་དམྱལ་བ་ཟེར། ངན་སོང་གསུམ་ཁོ་རང་རང་ལ་འཁོར་བསྡད་ཀྱི་རེད་མ་གཏོགས་དེ་ནས་ཡར་ཐོན་ནས་བདེ་འགྲོ་ལ་ཡོང་ཡ་དེ་དཔེ་དཀའ་ལས་ཁག་པོ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ད་བྱང་ཆུབ་སེམས་དེ་གཡུག་བཞག་ན་དེ་འདྲའི་སྐྱོན་ཆེན་པོ་བྱེད་འགྲོ་གི་རེད། བྱང་ཆུབ་སེམས་དེ་གཡུག་བཞག་ན་དེ་འདྲའི་སྐྱོན་ཆེན་པོ་ཡོད་དུས་བྱང་ཆུབ་སེམས་མ་གཡུག་རོགས་བྱེད་ཟེར་ནས་ཞི་བ་ལྷ་ངས་བསླབ་བྱ་རྒྱག་གི་ཡིན་ཟེར་བ་རེད། འོ་ད་ལྟར་སྐྱོན་ཡོད་མ་རེད། ད་དེ་ནི་ག་རེ་ད་རིང་ད་ཚེ་འདི་ལ་ངས་བྱང་ཆུབ་སེམས་གཡུག་བཞག་པ་ཡིན་ན་ཡང་སངས་རྒྱས་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་ཚོས་སྐྱོབ་ཀྱི་རེད། སངས་རྒྱས་ཁོ་ཚོའི་ལས་འགན་རེད་བ། དེ་འདྲའི་རང་འོག་ནས་འོག་ཏུ་འགྲོ་དགོས་ཡོད་དེ་ཡོང་གི་མ་རེད་ལབ་ཡིན་ན་ཟེར་བ་ཡིན། བསམ་བློ་ལ་དེ་འདྲ་ཡོང་གི་རེད་བ། ད་ད་རིང་དེ་སྐྱོན་ཡོད་མ་རེད། དེ་ད་རིང་མི་ཚེ་དེ་ངས་བྱང་ཆུབ་སེམས་ལེན་པ་རེད་དེ། བྱང་ཆུབ་སེམས་ཚར་གཅིག་ལེན་ནས་གཡུག་ན་ཡང་འགྲིག་གི་རེད། ག་རེ་ཟེར་ན། སྐྱོབ་མཁན་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་ཅིག་བསྡད་ཡོད་རེད། སེམས་ཅན་དཀའ་ངལ་ཡོད་དེ་སྐྱོབ་ཡས་དེ་ཁོ་ཚོའི་ལས་འགན་རེད། བྱས་ཙང་ང་འོག་ནས་འོག་ཏུ་དམྱལ་བ་ནས་དམྱལ་བ་དུད་འགྲོ་ནས་དུད་འགྲོ་ཡི་དྭགས་ནས་ཡི་དྭགས་འགྲོ་དགོས་ཡས་དེ་འདྲ་ཡོང་གི་མ་རེད་བསམ་བསམ་འགྲོ་ཡོད་པས་ན་དེ་ཡང་བསམ་བློ་དེ་བསམ་པ་ནང་བཞིན་འགྲུབ་ཁག་པོ་རེད་ཟེར་བ་རེད། ཡིན་པའི་རྒྱུ་མཚན་ག་རེ་ཟེར་ན་འདི་རེད་ཟེར། སེམས་ཅན་ཐམས་སྔོན་ལ་སྔོན་མ་གི་གནས་ཚུལ་བྱུང་ཚར་བ་དེ་བསམ་བློ་བཏང་དང་ཟེར་བ་རེད། སེམས་ཅན་ཐམས་ཅད་ལ་ཕན་འདོགས་པར་མཛད་མཁན། སེམས་ཅན་ཐམས་ཅད་ལ་ཕན་སྒྲུབ་པར་བྱེད། ཕན་པ་ཕན་མཛད་ཟེར་ན་ཕན་འདོགས་བྱེད་མཁན་ཟེར་བ་རེད། སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་མཁན། སེམས་ཅན་ཐམས་ཅད་ལ་རོགས་པ་བྱེད་མཁན། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ། གྲངས་གཅིག་ཙམ་གཉིས་མ་ཡིན་པ། གྲངས་མེད་པ། གྲངས་འདས་མྱུར་ས། ཨ་ནི་གྲངས་མེད་པ་ཨ་ནི་འཛམ་བུ་གླིང་དུ་ཕེབས་ཚར་བ་རེད་ཟེར་བ་རེད། ཕེབས་ཚར་བ་ཡིན་ན་ཡང་གྲངས་མེད་འདས་པར་ཡང་འདས་ཟེར་ཏེ་གྲངས་མེད་བྱོན་ནས་འཇིག་རྟེན་གྱི་ཁམས་སུ་བྱོན་སྐུ་མྱ་ངན་ལས་འདས་པར་གྱུར་པ་ཡིན་ན་ཡང་ཟེར་བ་རེད། ཨ་ནི་ད་དཔེར་ན་སྐུ་འཁྲུངས། དེ་ནི་མཛད་པ་སྟོན་ཡང་མྱ་ངན་ལས་འདས། བདག་ནི་དེ་ནས་དེ་དུས་སྐབས་ལ་སངས་རྒྱས་གྲངས་མེད་པ་འཇིག་རྟེན་གྱི་ཁམས་སུ་བྱོན། དེ་ནས་ཆོས་ཀྱི་འཁོར་ལོ་བསྐོར། སྐུ་མྱ་ངན་ལས་འདས་པའི་མཛད་པ་སྟོན་པའི་སྐབས་སུ་སོ་སོ་ནི་དེའི་སྐབས་ལ་ཡོད་པ་རེད་དེ་བ་རེད། སངས་རྒྱས་གྲངས་མེད་པ་བྱོན་པའི་སྐབས་སུ་སོ་སོ་དེ་ལ་ཡོད་པ་རེད་དེ་བ་རེད་དེ། བདག་ནི་རང་གི་ཉེས་པས་ཟེར། གང་ཟག་རང་ནི་གང་ཟག་བདག་ནི་རང་གི་ཉེས་པས་ཟེར། ང་རང་གི་སྐྱོན་གྱིས། ང་རང་གི་སྐྱོན། མི་སྲིད་ན་ཚ་གསོ་ཐུབ་ཡས་མེད་པ་ཀན་སར་འདྲ་པོ་ཅིག་ན་བསྡད་པ་ཡིན་དུས་ཟེར་བ་རེད། ད་དཔེར་ན་དེང་སང་གི་ནད་སྨན་གྱིས་བཅོས་ཐབས་མེད་པའི་རིགས་དེ་ཚོ་ཀན་སར་ཟེར་གྱི་འདུག་བ། ནད་ཀན་སར་ན་སྨན་གྱིས་བཅོས་ཐབས་མེད་པ་རེད། དེ་ཀན་སར་ནད་ཀན་སར་དང་འདྲ་བ་དེ་སོ་སོའི་གི་སྐྱོན་དེ་ལ་སྦྱར་ནས། དེ་ནས་སངས་རྒྱས་གྲངས་མེད་པ་འཇིག་རྟེན་གྱི་ཁམས་སུ་ཕེབས་པའི་སྐབས་སུ་ང་རང་ལ་ཉོན་མོངས་པའི་སྐྱོན། ནད་ཀན་སར་དང་འདྲ་བ་ཅིག་ཡོད་པ་དེའི་རྐྱེན་བྱས་ནས། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཕེབས་ནས་ཆོས་ག་ཚོད་གསུངས་པ་ཡིན་ན་ཡང་གསོ་བའི་སྤྱོད་ཡུལ་མ་གྱུར་ཏོ་ཟེར། ངེད་ཀྱི་ཉོན་མོངས་ཀྱི་ནད་ཀན་སར་དང་འདྲ་བ་དེ་ཨ་ནི་གསོ་ཞིང་ཡར་རྒྱས་དྲག་ཏུ་འགྲོ་བའི་ཨ་ནི་གོ་སྐབས་འདྲ་བོ་ཅིག་མ་བྱིན་པ་རེད་ཟེར་བ་རེད། མ་བྱིན་པ་ཡིན་ཙང་དེ་ནི་ཁོང་ཚོ་ག་ཚོད་ཕེབས་ན་ཡང་ཁྱད་པར་ཙམ་མེད་པ་རེད། ང་རང་ཅག་ལྷག་སོང་རེད་ཟེར་བ་རེད། བྱས་ཙང་སོ་སོའི་ངོས་ནས་གཟབ་གཟབ་མ་བྱས་ན་སངས་རྒྱས་བྱང་ཆུབ་སེམས་ཕེབས་ན་ཡང་ཕན་ཐོགས་གང་ཡོང་གི་མ་རེད་ཟེར་བ་རེད། ད་ད་རེས་ད་སྔར་ད་ཚར་བ་སྔ་བ་ཚར་བ་ཚར་བ་རེད། ད་དུང་མ་འོངས་པ་ནས་ཁོང་ཚོས་སྐྱོབ་སྲིད་ཀྱི་རེད་ཟེར་ན་དེ་ཡང་ཁག་པོ་རེད་ཟེར་བ་རེད། ད་དུང་དེ་བཞིན་བདག་བྱེད་ན། ཡང་དང་ཡང་དུ་དེ་བཞིན་ཏེ། ངན་འགྲོར་འགྲོ་དང་འཆིང་བ་དང་། ཅེས་དང་ལ་སོགས་ཏེ་ཟེར། ད་དུང་ཡང་སྔར་དེ་བཞིན་དུ་ཨ་ནི་སྡིག་པའི་ལས་བདག་གིས་བྱས་པ་ཡིན་ན་ཟེར་བ་རེད། ད་དུང་སྔར་བཤད་པ་སྔར་བྱུང་བ་བཞིན་དུ་ཟེར། ད་སྔས་མ་ག་རེ། སངས་རྒྱས་གྲངས་མེད་འདས་གྱུར་ཀྱང་། བདག་ནི་རང་གི་ཉེས་པ་སྟེ། གསོ་བའི་སྤྱོད་ཡུལ་མ་གྱུར་ཏོ་ཞེས་པ། སྔས་མ་སོ་སོ་ལ་སྐྱོན་ཆེན་པོ་ཡོད་པ་ཡིན་ན་སངས་རྒྱས་གྲངས་མེད་ཕེབས་པ་ཡིན་ན་ཡང་རང་ལ་རོགས་པ་བྱེད་མ་ཐུབ་པ་རེད་ཟེར་བ་རེད། ད་ད་དུང་ཡང་སྔར་དེ་བཞིན་དུ་སྡིག་པ་རྐྱང་རྐྱང་གང་ཟག་བདག་གིས་བྱས་བསྡད་པ་ཡིན་ན། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔས་རོགས་པ་བྱེད་ཐུབ་མ་རེད་ཟེར་བ་རེད། དེ་བྱེད་མ་ཐུབ་པའི་སྟེང་དུ་ཡང་ནས་ཡང་དུ། དེ་ནི་སྔ་མ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་འགྲོ་བ་དེ་བཞིན་དུ་ཡང་ཡང་ནས་ཡང་དུ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་འགྲོ་གི་རེད་ཟེར་བ་རེད། དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་འགྲོ་ན་དེ་ནི་སྡུག་བསྔལ་ཟད་མཐའ་མེད་པ་མྱོང་གི་རེད་ཟེར་བ་རེད། དེ་ལྟར་ཡང་ནས་ཡང་དུ་དེ་བཞིན་དུ་ངན་འགྲོ་རུ་ཟེར་བ། ཡང་ནས་ཡང་དུ་ཡང་ནས་ཡང་དུ་སྔར་ངན་འགྲོ་གསུམ་དུ་འགྲོ་བ་དེ་བཞིན་དུ་གང་ཟག་རང་ཉིད་ངན་འགྲོ་རུ་ཟེར་ཡང་ངན་འགྲོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་འགྲོ་གི་རེད་ཟེར་བ་རེད། གལ་སྲིད་ད་ངན་འགྲོ་གསུམ་ནས་ཐར་ནས་མི་འདྲ་བོ་ཅིག་ལ་སྐྱེ་བ་ཡིན་ན་ཡང་ནད་མང་པོ་ཡོང་གི་རེད། སྡིག་པ་བྱས་པའི་འབྲས་བུ་ལ་ནད་མང་པོ། འཆིང་བ་ཟེར་ད། འཆིང་བ་ཟེར་ཁ་ཤས་ན་ནི་འཆི་བ་ཟེར་འདུག་དུས་མིན་གྱི་འཆི་བ། དུས་མ་ཡིན་པར་འཆི་བ་ཟེར་འདུག་དེ་འཆིང་ཟེར་ང་ཡོད་པས་ན་ནི་ཨ་ནི་གཞན་གྱིས་རང་ལ་གནོད་པ་སྐྱེལ་བའི་ཕྱིར་ཐག་པ་ལ་སོགས་པའི་འཆིང་བ་ཡང་ཡོང་གི་རེད་ཟེར་བ་རེད། ཐག་པས་འཆིང་བ། དེ་ནས་མཚོན་གྱིས་ཡན་ལག་བཅད་པ། སྟ་རེ་ལ་སོགས་པ་ལ་མགོ་བོ་གཤགས་པ་ལ་སོགས་པའི་ཨ་ནི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་གི་རེད་ཟེར་བ་རེད། བྱས་ཙང་དེ་འདི་ཐམས་ཅད་རྩ་བ་ག་པར་ཐུག་སོང་བ་རེད། བྱང་ཆུབ་སེམས་གཡུག་པའི་རྐྱེན་གྱིས་བྱུང་སོང་བ་རེད། ད་ག་ད་གི་འགོ་ནས་བཟུང་སྟེ་ཡར་ལྟ་ཡོང་དུས་གང་ལ་བྱང་ཆུབ་སེམས་གཡུག་ན་འོག་ནས་འོག་ཏུ་འགྲོ་བར་འགྱུར། བྱང་ཆུབ་སེམས་གཡུག་པ་ཡིན་ན་སངས་རྒྱས་གྲངས་མེད་བྱོན་པ་ཡིན་ན་ཡང་རང་ལ་རོགས་པ་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། རེད་བ། དེ་ནང་བཞིན་སྔས་མ་ལོ་རྒྱུས་རེད། ད་དུང་ཡང་སོ་སོས་བྱང་ཆུབ་སེམས་གཡུག་པ་ཡིན་ན་དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་རྐྱང་རྐྱང་ལ་འགྲོ། རྟག་པ་མཐའ་གསུམ་དུ་ཡར་ཐར་བ་ཡིན་ན་ཡང་ནད་ཡོང་གི་རེད། འཆིང་བ་ཡོང་གི་རེད། བཅད་པ་དང་གཤགས་པའི་སྡུག་བསྔལ་ཡོང་གི་རེད་ཟེར་བའི་དེ་གོ་ཡ་རེད། བྱས་ཙང་དེ་ཡིན་དུས་འདི་ཐམས་ཅད་བྱང་ཆུབ་སེམས་གཡུག་པའི་ཨ་ནི་དེ་སྐྱོན་འདི་བཤད་ཀྱི་ཡོད་རེད་བ། དེ་ལྟས་ཇི་ལྟར་དམ་བཅས་བཞིན། བདག་གིས་འབད་པས་བསྒྲུབ་པར་བྱ། དེང་ནས་བརྩོན་པར་མ་བྱས་ཏེ། འོག་ནས་འོག་ཏུ་འགྲོ་བར་འགྱུར་ཟེར་ཏེ། འདི་ག་རེ་ལབ་སོང་ཟེར་ན། བྱང་ཆུབ་སེམས་གཡུག་ན། དེ་ནི་འོག་ནས་འོག་ལ་འགྲོ་གི་རེད་ཟེར་བའི་སྐྱོན་གཅིག་བྱས། དེ་ནས་སེམས་ཅན་ཐམས་ཅད་ཕན་མཛད་པའི། སངས་རྒྱས་གྲངས་མེད་འདས་གྱུར་ནས། བདག་ནི་རང་གི་ཉེས་པ་སྟེ། གསོ་བའི་སྤྱོད་ཡུལ་མ་གྱུར་ཏོ་ཟེར་དུས། བྱང་ཆུབ་སེམས་གཡུག་ན། གཡུག་མཁན་དེ་ནད་ཀན་སར་དང་འདྲ་ན་བ་དང་གཅིག་པ་གཅིག་རྐྱང་རེད། སངས་རྒྱས་ཀྱིས་སྨན་བཅོས་འདྲ་པོ་ཅིག་རོགས་པ་ག་ཚོད་བྱས་པ་ཡིན་ན་ཡང་བྱེད་ཐུབ་ཡས་ཡོད་མ་རེད་ཟེར་བའི་སྐྱོན་གཉིས་བྱས། དེ་ནས་ད་དུང་དེ་བཞིན་དེ་སྔས་མ་གི་ལོ་རྒྱུས་འདྲ་པོ་རེད། ད་དུང་དེ་བཞིན་བདག་བྱེད་ན། ཡང་ནས་ཡང་དུ་དེ་བཞིན་ཏེ། ངན་འགྲོར་འཆི་དང་འཆིང་བ། ནད་དང་འཆིང་བ་དང་ལ་སོགས་པ་འདི་ག་ལ་འོ་རེད་ཟེར་ན། ད་སྔས་མ་བྱང་ཆུབ་སེམས་གཡུག་པའི་རྐྱེན་གྱིས་སངས་རྒྱས་ག་ཚོད་ཕེབས་ན་ཡང་རོགས་པ་བྱེད་མ་ཐུབ་པ་རེད། ད་དུང་ཡང་སྔས་མ་ནང་བཞིན་བྱང་ཆུབ་སེམས་གཡུག་བཞག་པ་ཡིན་ན་ཡང་སྔས་མ་ནང་བཞིན་དམྱལ་བ་ཡི་དྭགས་དུད་འགྲོ་ཚོ་ལྷུང་ནས་མྱང་ཨ་ནི་སྐོར་ར་ཐེབས་ཀྱི་རེད་ཟེར་བ་རེད། གལ་སྲིད་པའི་རླུང་རྟ་འདྲ་རྒྱུགས་ནས་མིའི་སྐྱེ་བ་ཅིག་ལེན་པ་ཡིན་ན་ཡང་ན་ཚ་མང་པོ་ན་མཁན། ཨ་ནི་གནོད་པ་སྐྱེལ་མཁན་མང་པོ་ཐག་པས་བསྡམས་ཀྱི་སྒོ་ནས་གནོད་པ་བྱེད་མཁན། ལག་པ་བཅད་པ་ལྟ་བུའི་གནོད་པ་བྱེད་མཁན། མགོ་བོ་གཤེགས་པ་ལྟ་བུའི་གནོད་པ་བྱེད་མཁན། དེ་འདྲའི་གི་དཀའ་ངལ་རྐྱང་རྐྱང་གི་ཐོག་ནས་ཨ་ནི་མི་ཚེ་སྐྱེལ་དགོས་ཐུག་རེད་ཞེས་པ་རེད། བྱས་ཙང་ད་བྱང་ཆུབ་སེམས་གཡུག་ན་འདི་འདྲའི་གི་སྐྱོན་ཆེན་པོ་ཡོང་གི་ཡོད་པ་ཡིན་དུས། དེ་ནས་བྱང་ཆུབ་སེམས་རྩ་ནས་མ་གཡུག་རོགས་བྱེད་ཟེར་ནས་དེ་ནས་གདམས་པ་ཟེར་བསླབ་བྱ་བརྒྱབ་པ་རེད། ད་དེ་ནས་འདི་སྡུག་ཐབས་བྱང་ཆུབ་སེམས་གཡུག་ན། བྱང་ཆུབ་སེམས་གཡུག་ན་སྐྱོན་དེ་འདྲ་ཡོད་ཡོད་རེད་ཟེར། སྡུག་མཐའ་ནས་བཤད་པ་རེད་བ། ད་ཡག་མཐའ་ནས་བཤད་ན་དེ་ནས་བྱང་ཆུབ་སེམས་མ་གཡུག་ན། དེ་ནས་གོང་ནས་གོང་དུ་འགྲོ་བར་འགྱུར་ཟེར། འདི་ཡག་ཆགས་འགྲོ། འོག་ནས་འོག་འགྲོ་བར་ཆགས་པས་གོང་ནས་གོང་དུ་འགྲོ་བར་འགྱུར། དེ་ནས་འདི་དགུ་བཅུ་ཀློག་བཞག་པ་རེད་བ། ད་དེ་ལྟས་ཇི་ལྟར་དམ་བཅས་བཞིན། བདག་གིས་གུས་པས་བསྒྲུབ་པར་བྱ། དེང་ནས་བརྩོན་པར་མ་བྱས་ན། འོག་ནས་འོག་ནས་འགྲོ་བར་འགྱུར་ཟེར། དེའི་ཚབ་ལ་དེ་ནི་གོང་ནས་གོང་ནས་འགྲོ་བར་འགྱུར། ད་བྱང་ཆུབ་སེམས་མ་གཡུག་ན་དེ་ནི་ཡར་ཡར་འགྲོ་གི་རེད། བདེ་འགྲོ་བདེ་འགྲོ་འགྲོ་གི་རེད་ཟེར་བ་རེད། དེ་ནི་ཡར་ཡར་ཡར་ཕྱིན་སངས་རྒྱས་གོ་འཕང་ཐོབ་འགྲོ་གི་རེད་ཟེར་བ་རེད། དེ་དྲི་བ་གཅིག་རེད། སེམས་ཅན་ཐམས་ཅད་ཕན་བརྩོན་པས། སངས་རྒྱས་གྲངས་མེད་འདས་གྱུར། བདག་ནི་རང་གི་ཉེས་པ་དེ། གསོ་བའི་སྤྱོད་ཡུལ་མ་གྱུར་ཏེ། དགུ་བཅུ་ཀློག་བཤད་པ་ན། ད་བྱང་ཆུབ་སེམས་མ་གཡུག་པ་ཡིན་ན་རོགས་པ་བྱེད་མཁན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འཚང་ཁ་ཤིག་ཤིག་སླེབས་ཡོང་གི་རེད་ཟེར་བ་རེད། དེ་བོད་ཀྱི་བླ་མ་ཚོ་རྣམ་ཐར་ནང་ལྟ་དང་། ཞལ་གཟིགས་ཁོ་ར་གང་བསྡད་ཡོད་རེད། དེ་ཞལ་གཟིགས་གང་ཡོང་དུས་བ་ན་དེ་རོགས་པ་བྱེད། བྱང་ཆུབ་སེམས་མ་གཡུག་པ་ཡིན་དུས་རོགས་པ་བྱེད་མཁན་དཔེ་མི་མང་པོ་ཡོད་རེད། རོགས་པ་བྱེད་ཐུབ་ཀྱི་ཡོད་རེད་ད། རོགས་པ་བྱེད་ཐུབ་ཀྱི་ཡོད་ལ་རོགས་པ་བྱེད་མཁན་ཡང་མང་པོ་ཡོད་རེད་ཟེར་བ་རེད། དེ་ནས་ད་དུང་དེ་བཞིན་བདག་བྱེད་ན། ཡང་དང་ཡང་དུ་དེ་བཞིན་ཏེ། ངན་འགྲོར་འགྲོ་དང་འཆིང་བ་དང་། ལ་སོགས་པ་སྟེ་ཟེར། ད་སྔས་མའི་གི་དེ་ནས་བྱང་ཆུབ་སེམས་མུ་མཐུད་ནས་ད་ལྟ་ཡང་བྱང་ཆུབ་སེམས་མ་གཡུག་པར་མུ་མཐུད་ནས་ཉར་བསྡད་པ་ཡིན་ན། སྔས་མ་བདེ་འགྲོ་ནས་བདེ་འགྲོར་སྐྱེས་ནས་དེ་ནས་སྐྱེ་བ་བཞིན་དུ་ད་དུང་ཡང་བདེ་འགྲོ་ནས་བདེ་འགྲོར་སྐྱེ། ལྷག་པར་དུ་དེ་ནས་བདེ་འགྲོ་ནང་ནས་པའི་མི་འདྲ་བོ་ཅིག་སྐྱེ་བ་ལེན་པ་ཡིན་ན་དེ་ནི་དངོས་གནས་ནད་མེད་པ། ཐག་པས་བསྡམ་མཁན་ཡང་མེད་པ། ལག་པ་བཅད་མཁན་ཡང་མེད་པ། མགོ་བོ་བཅད་མཁན་ཡང་མེད་པ། དེ་ལ་སོགས་པའི་མིའི་བདེ་བ་བསམ་གྱིས་མི་ཁྱབ་པ་མྱོང་བཞིན་དུ་ཨ་ནི་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་ཐུབ་ཀྱི་རེད་ཟེར་བ་རེད། བྱས་ཙང་གཡུག་ན་དེ་འདྲའི་གི་ཡོན་ཏན་ཡོད་པ། མར་གཡུག་ན་དེ་འདྲའི་སྐྱོན་ཡོད་པ། མ་གཡུག་ན་དེ་འདྲའི་ཡོན་ཏན་ཡོད་པ་ཡིན་དུས་ངས་ཁེ་དང་གྱོང་གཉིས་ལ་བསམ་བློ་བཏང་པ་ཡིན་ན། གྱོང་ཆེ་བ། གྱོང་དཔེ་མི་སྲིད་བྱང་ཆུབ་སེམས་གཡུག་ན་གྱོང་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ནི་མ་གཡུག་ན་ཡག་གི་རེད་ཟེར་བསླབ་བྱ་རྒྱག་གི་ཡིན། ཨ་ནི་མ་གཡུག་ན་ཉར་བཞག་པ་ཡིན་ན་ནི་དངོས་གནས་དྲང་གནས་ཁེ་བཟང་ཞེ་པོ་ཆེན་པོ་ཡིན་དུས་དེ་ནི་བྱང་ཆུབ་སེམས་དེ་ལ་བདག་པོ་རྒྱག་རོགས་བྱེད་ཟེར་ངས་བསླབ་བྱ་རྒྱག་གི་ཡིན་ཟེར་བ་འདི་རེད། ད་དེ་ནས་ད་ལྟའི་བཤད་དེ་རེད། ད་གིན་དེ་ད་ས་བཅད་གཉིས་པ་འདི་བར་དུ་སྒྲུབ་པ་བསླབ་བྱ་ལ་བག་བྱ་བ་ཟེར་དེ་རེད། སྒྲུབ་པ་བསླབ་བྱ་ཟེར། སྒྲུབ་པ་བསླབ་བྱ་ཟེར་དེ་དེ་གོ་བདེ་པོ་ཞིག་ན་བྱང་ཆུབ་སེམས་ཟེར་ལབ་ན་འགྲིག་གི་རེད། སྒྲུབ་པ་བསླབ་བྱ་ཟེར་ན་བྱང་ཆུབ་སེམས་ལ་བག་བྱ་བ། བྱང་ཆུབ་སེམས་ལ་དེ་ནས་གཟབ་གཟབ་བྱེད་དགོས་ཞེས་པའི་དོན་དག་རེད་བ། དེ་ལ་ས་བཅད་གསུམ་འདུག་བ། བྱང་ཆུབ་སེམས་གཡུག་མི་རུང་བའི་རྒྱུ་མཚན། གཡུག་ན་དེ་ནི་སྐྱོན་ཡོད་པ། དེ་ན་གཡུག་མི་རུང་བར་དེ་ནི་གཡུག་མི་རུང་བར་གདམས་པ་ཟེར་ས་བཅད་གསུམ་གྱི་ཐོག་ནས་བཤད་པ་རེད། དེ་ནི་གོ་ཡོང་གི་རེད། ད་གཉིས་པ་རྟེན་དལ་འབྱོར་ལ་བག་བྱ་བ་ཟེར་ད་གིན་དེ་རེད། ས་བཅད་གསུམ་འདུག་བ། དེ་ནི་རྙེད་པར་དཀའ་བ། མ་རྙེད་པའི་ཉེས་དམིགས། རྙེད་ན་མི་འབད་པར་སྤང་བ་ཟེར་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་བཤད་པ་རེད། དེ་བཞིན་གཤེགས་པ་འབྱུང་བ་དང་། དད་དང་མི་ལུས་ཐོབ་པ་དང་། དགེ་གོམས་རུང་བ་དེ་ལྟ་བུ། དཀོན་རྣམས་ནམ་ཞིག་ཐོབ་པར་འགྱུར། ནད་མེད་ཉི་མ་འདི་ལྟ་བུ། ཟད་བྱེད་འཚེ་བ་མེད་ཀྱང་། ཚེ་ནི་སྐད་ཅིག་བསླུ་བ་སྟེ། ལུས་ནི་ཐང་ཅིག་གཉེན་པོ་བཞིན། ཞེས་པ་སྟེ། ད་དང་པོ། དེ་བཞིན་གཤེགས་པ་འབྱུང་བ་དང་ཟེར་ན་ཁ་སང་སྔས་མ་འགྲོ་ཡས་ཀྱི་དལ་འབྱོར་ལྔ་དེ་བཤད་ཀྱི་ཡོད་རེད། དང་པོ་དེ་དེ་བཞིན་གཤེགས་པ་འབྱུང་བ། དེ་བཞིན་གཤེགས་པ་ཟེར་ན་སངས་རྒྱས་ཀྱི་མཚན་རེད། ཁ་སང་ཞུས་པ་ནང་བཞིན་གྱི་དེ་བཞིན་ཟེར་ན་གནས་ལུགས། གཤེགས་པ་ཟེར་ན་རྟོགས་པ། ཆོས་ཀྱི་གནས་ལུགས་མཐར་ཕྱིན་པར་རྟོགས་པའི་གང་ཟག་ཡིན་དུས་དེ་བཞིན་གཤེགས་པ་ཟེར་ལབ་རེད། རྒྱ་གར་གྱི་ཚིག་ཏ་ཐཱ་ག་ཏ་ཟེར་དེ་ནས་བྱུང་བ་རེད་བ། བྱུང་བ་ཟེར་འདི་བྱུང་བ་ཟེར་འཛམ་བུ་གླིང་དུ་ཕེབས་པ་ཟེར་ལབ་རེད། སངས་རྒྱས་འཛམ་བུ་གླིང་དུ་ཕེབས་པ་ཡིན་པ་དང་གཅིག་དེ་ནས་ཕེབས་ནས་ཡང་ད་ག་སེ་ཆོས་མ་གསུངས་བསྡད་ན་དགོས་པ་རྩ་ནས་ཡོད་མ་རེད་བ། སངས་རྒྱས་འཇིག་རྟེན་གྱི་ཁམས་སུ་བྱུང་བ་ཡིན་པ། སངས་རྒྱས་འཇིག་རྟེན་ཁམས་སུ་ཕེབས། ད་འདི་དཔེ་སངས་རྒྱས་ཕེབས་པའི་དེ་དཔེ་དཀོན་པོ་ཡིན་ས་རེད། ཨུ་དུམ་ཝ་རའི་མེ་ཏོག་ནང་བཞིན་ཡིན་གསུངས་འདུག་བ། ཡིན་ན་ཡང་མཚམས་མཚམས་སེམས་ཅན་གྱི་ལས་དང་། སངས་རྒྱས་ཀྱི་སྨོན་ལམ་གྱི་མཐུ་ལ་བརྟེན་ནས་ཕེབས་ཀྱི་ཡོད་ས་རེད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ནང་བཞིན། ཨ་ནི་སངས་རྒྱས་འཛམ་བུ་གླིང་ལ་ཕེབས་པའི་སྐབས་ཡིན་པ། སངས་རྒྱས་ཀྱིས་ཆོས་གསུངས་པ་ཡིན་པ། དེ་ནས་སངས་རྒྱས་ཀྱི་བསྟན་པ་གནས་པ་ཡིན་པ་གསུམ་བྱས། ཨ་ནི་བསྟན་པ་གནས་པ་བཞིན་དུ་དེའི་རྗེས་སུ་འཇུག་ནས་ཉམས་ལེན་བྱེད་མཁན་གྱི་གང་ཟག་ཡོད་པ། ཉམས་ལེན་བྱེད་མཁན་གང་ཟག་རྣམས་ལ་རོགས་པ་བྱེད་མཁན་གྱི་སྦྱིན་བདག་ཡོད་པ། དེ་ཚོ་ལ་གཞན་འབྱོར་ལྔ་ཟེར་གྱི་རེད། དེ་ནས་དད་དང་མི་ལུས་ཐོབ་པ་དང་རང་འབྱོར་ལྔ། དད་དང་ཟེར་ན་སངས་འདི་རེད་བ། བསྟན་པའི་རྩ་བ་འདྲ་བོ་དེ་རེད། འདུལ་བ་རེད་བ། དེ་འདྲ་བསྟན་པའི་རྩ་བ་ཡིན་པའི་འདུལ་བ་ལ་སློབ། བསྟན་པའི་སྙིང་པོ་ཡིན་པའི་ཕར་ཕྱིན་ལ་སློབ། བསྟན་པའི་ཉིང་ཁུ་ཡིན་པའི་གསང་སྔགས་ལ་སློབ་ཟེར་བའི་ད་བསྟན་པའི་རྩ་བ་དེ་རེད། བསྟན་པ་ཐམས་ཅད་ཀྱི་རྩ་བ་དེ་འདུལ་བ་ལ་རེད། དེ་འདུལ་བ་ལ་དད་པ་ཟེར་ན་འདུལ་བ་ལ་ཡིད་ཆེས་ཡོད་པ། དད་པ་ཟེར་མཁན་དེ་ཡིད་ཆེས་ལ་བཞག་ན་འགྲིག་གི་རེད། སངས་རྒྱས་ལ་དད་པ་ཟེར་དེ་ག་རེད། སངས་རྒྱས་ལ་དད་པ་ཟེར་ན་སངས་རྒྱས་ལ་ཡིད་ཆེས་པ་ཅིག་ཡང་ན་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ལ་ཡང་དད་པ་ཟེར་གི་རེད། ཡང་ན་རང་བཞིན་གྱིས་དཔེར་ན། དེ་ནས་ཧ་སོ་ར་དེ་རེད་བ། མ་གི་མ་བུ་གཉིས་འཕྲད་ཡོང་འདུག་བ་ན། ཕར་ཚུར་ཡིད་ཆེས་པ་ཅིག་མ་གིས་བུ་ལ་ཡིད་ཆེས། བུ་གིས་མ་ལ་ཡིད་ཆེས་པ་དེ་དེ་འདྲ་དེ་ལ་ཡིད་ཆེས་ཀྱི་དད་པ་འདྲ་པོ་རེད། ཨ་ནི་འདོད་པའི་དད་པ་ཟེར་ན། ཆར་འདོད་ཀྱི་བྱིའུ་གིས་ཆུ་འདོད་པ་ནང་བཞིན། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བསམ་བློ་ཅིག་ལ་འདོད་པའི་དད་པ་ཟེར་གྱི་འདུག་དད་པ་གསུམ་རེད། དང་བའི་དད་པ་ཟེར་ན་མི་འདོད་ཆགས་ཅན་གྱིས་ཨ་ནི་ཡུལ་བུད་མེད་མཛེས་མ་མཐོང་སོང་ན་རང་བཞིན་གྱིས་སེམས་དགའ་སེམས་མཐོང་ཙམ་གྱིས་སེམས་དགའ་སེམས་ངེས་འགྲོ་གི་ཡོད་རེད། དེ་ལ་དང་བའི་དད་པ་ཟེར་བ་རེད། དཔེ་གསུམ་འདུག་མདོར་ན་དེ་ལ་དད་པ་ཟེར་ཏེ་ཡིད་ཆེས་ལ་བཞག་ན་འགྲིག་ད་རེས་སྐབས་སུ། དེ་ནི་སངས་རྒྱས་ཀྱི་བསྟན་པའི་རྩ་བ། དམ་པའི་ཆོས་འདུལ་བ་ལ་ཡིད་ཆེས་ཡོད་པ། གཅིག་བྱས། ཨ་ནི་མི་ལུས་ཐོབ་པ་ཟེར་ན་ཕོ་དང་མོ་གང་རུང་གི་དབང་པོ་ཡོད་པའི་མི་ལུས་ཐོབ་པ་ཡིན་པ་གཉིས་བྱས། དེའི་སྟེང་དུ་དེ་ནི་དབང་པོ་ཆ་ཚང་བ་ཡིན་མཁན། མིག་ཞར་བ་ལྟ་བུ་རྐང་པ་ཆད་པ་ལྟ་བུ་མ་ཡིན་གྱི་དབང་པོ་ཆ་ཚང་བ་ཡོད་པ་ཡིན་མཁན་གསུམ་བྱས། དེའི་སྟེང་དུ་སྐྱེ་ས་དེ་ཡུལ་དབུས་ཡིན་པ་ཟེར་བ་རེད། མ་ག་དྷ་ལྟ་བུ། ཡང་ན་རྡོ་རྗེ་གདན་ལྟ་བུ། ཡང་ན་ཝཱ་ར་ཎ་སི། མདོར་ན། དེ་ནི་ག་རེ་ཟེར་རེད། ད་ད་ལྟའི་རྒྱ་གར་ལ་ཆ་བཞག་པ་ཡིན་ན། ད་མ་གི་ལུམ་བི་ནི་ནས་བཟུང་ནས་ཝཱ་ར་ཎ་སི། ཀུ་ཤི་ན་གར། ཨ་ནི་མཉན་ཡོད། རྡོ་རྗེ་གདན། རྒྱལ་བའི་ཁབ་འདི་ཚོ་ཚང་མ་ཡུལ་དབུས་ན་སླེབས་ཀྱི་ཡོད་ས་རེད། སངས་རྒྱས་ཀྱི་དངོས་སུ་ཞབས་ཀྱི་རྐང་སངས་རྒྱས་ཀྱི་ཞབས་ཐང་ཕེབས་སའི་ལུང་པ་དེ་ཚོ་ལ། རྫུ་འཕྲུལ་གྱིས་ཕེབས་ས་མ་ཡིན་པ་ཞབས་ཐང་ཕེབས་སའི་ལུང་པ་དེ་ཚོ་ལ་ཕལ་ཆེར་ཡུལ་དབུས་ཟེར་གྱི་ཡོད་ས་རེད། འོ་དེ་འདྲའི་ལུང་པ་ལ་སྐྱེ་བ་ཡིན་པ་བཞི། ཨ་ནི་དེ་རེད་བ། ད་དད་དང་མི་ལུས་ཟེར་གཉིས་བྱས། དེ་ནས་དབང་པོ་ཚང་བ་གསུམ་བྱས། དབང་པོ་ཚང་བ་དང་གསུམ། མི་ཡུལ་དབུས་སུ་བཞི་བྱས། ཨ་ནི་མཚམས་མེད་ལྔ་མ་བྱས་པ། ཕ་བསད་པ་མ་ཡིན་པ། མ་བསད་པ་མ་ཡིན་པ། ཨ་ནི་དེ་འདྲའི་གི་མཚམས་མེད་ལྔ་བོ་བྱས་པ་མ་ཡིན། དགེ་འདུན་དགྲ་བཅོམ་པ་ཟེར་བ་དགེ་འདུན་འཁོར་ལོ་དབྱེན་མ་བྱས་པ་ལྟ་བུ། འོ་དེ་འདྲའི་གི་མཚམས་མེད་ལྔ་བོ་མ་བྱས་པ་ཡིན་མཁན། དེ་འདྲ་དེ་ལ་རང་འབྱོར་ལྔ་ཟེར། ད་དེ་འདྲའི་གི་ཁྱད་ཆོས་10་བྱས། དེའི་སྟེང་དུ། དགེ་བ་སྒོམ་སུ་རུང་བ་ཟེར་ན། དགེ་བ་བྱེད་པ་ལ་ཁོམ་པ། དགེ་བ་སྒོམ་སུ་རུང་བ་ཟེར་ན། དགེ་བ་བྱེད་པ་ལ་ཁོམ་པ། ཁོམ་ཟེར་དེ་རོ། ངས་ཁོམ་མ་ཁོམ་ཟེར་གྱི་འདུག་བ། དུས་ཁོམ་གྱི་ཡོད་མེད་ཟེར་ཏེ། དེ་ནི་ད་རེས་དགེ་བ་སྒོམ་སུ་རུང་བ་ཟེར་ན། དོན་དག་འདྲ་བོ་དེ་དགེ་བ་བྱེད་པ་ལ་ཁོམ་པ་རེད། དེ་མི་ཁོམ་པ་བརྒྱད་ལས་ཐར་སོང་བ་དེ་རེད། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་སླེབས་སོང་ན་དགེ་བ་བྱེད་ལ་ཁོམ་གྱི་ཡོད་མ་རེད། རེད་བ། དེ་ནང་བཞིན་ལྷ་ཚེ་རིང་པོ་སླེབས་སོང་ན་རེད། ཀླ་ཀློ་སླེབས་སོང་ན་རེད། སྐྱེས་སོང་ན་ཡང་དགེ་བ་བྱེད་ལ་ཁོམ་གྱི་ཡོད་ས་མ་རེད། འོ་དེ་འདྲས་བྱས་དེ་ནི་ལྔ་བྱས་སོང་། དམྱལ་བ་ཡི་དུད་འགྲོ་གསུམ་བྱས། ལྷ་ཚེ་རིང་པོ་དང་བཞི་བྱས། དེ་ནི་ཀླ་ཀློ་དང་ལྔ་བྱས། ལོག་ལྟ་ཅན་གང་ཟག་སླེབས་སོང་ན་ཡང་དགེ་བ་བྱེད་པ་ལ་ཁོམ་གྱི་ཡོད་ས་མ་རེད། འོ་དེ་འདྲས་བྱས་ཡོང་དུས་གང་ལ། ཨ་ནི་མི་ཁོམ་པའི་གནས་བརྒྱད་ལས་བྲལ་སོང་ན་དགེ་བ་བྱེད་པ་ལ་ཁོམ་གྱི་ཡོད་རེད། བྱས་ཙང་དེ་བརྒྱད་རེད། ད་དེ་འདྲ་ཡི་སྡོམ་འགྲོ་དུས་དལ་འབྱོར་གྱི་ཆོས་18་ཟེར་གྱི་རེད། དེ་ལྟ་བུའི་དལ་འབྱོར་གྱི་ཆོས་18་ཐོབ་པའི་མི་ལུས་དེ་དཀོན་ན་ཟེར་ན་ཤིན་ཏུ་ནས་དཀོན་པོ་རེད་ཟེར་རེད། དཀོན་པོ་ཡིན་པའི་ཕྱིར་ན་དཀོན་ན་ཟེར། དཀོན་པོ་ཡིན་པའི་ཕྱིར་ན། དཀོན་པོ་ཡིན་པའི་ཤིན་ཏུ་ནས་དཀོན་པོ་ཡིན་པ་ཐོབ་དཔེ་མི་སྲིད་དཀའ་ལས་ཁག་པོ་ཡིན་པ་ཅིག་ཡིན་ཙང་ཟེར་བ་རེད། ཡིན་ན་ཟེར་རྒྱུ་མཚན་རེད་བ། ཤིན་ཏུ་ནས་ཐོབ་དཀའ་ལས་ཁག་པོ་ཡིན་ཙང་། ད་ད་རེས་ཚར་གཅིག་ཐོབ་པ་རེད་མ་གཏོགས་ནམ་ཞིག་ཐོབ་པར་འགྱུར། ད་ཐོབ་ནམ་ཞིག་ཐོབ་པར་འགྱུར། མ་འོངས་པ་ན་དུས་ནམ་ཞིག་ཐོབ་པར་འགྱུར། མ་འོངས་པ་ན་ག་དུས་ཐོབ་ཀྱི་རེད། ཐོབ་ཀྱི་མ་རེད་ཟེར་བ་རེད། ཐོབ་ཀྱི་མ་རེད་ཟེར་བ་རེད། ད་བྱས་ཙང་དེ་རེད། བྱས་ཙང་དེ་ཡིན་དུས་དལ་འབྱོར་དེ་དཔེ་མི་སྲིད་རྙེད་ཁག་པོ་རེད་ཟེར་བ་རེད། དེ་ཡིན་ཐག་ཆོད་ཡིན་པ་རེད་བ། ཡིན་ཙང་སྤྱན་སྔ་བ་གཉིད་ཁུག་རྒྱུ་མ་བྱུང་བ་རེད་ཟེར་བ་རེད། དལ་འབྱོར་མི་ལུས་དེ་དཔེ་ཐོབ་དཀའ་པོ་ཡིན་པ། ཐོབ་དཀའ་པོ་ཡིན་པ་དེ་བརླག་ཆོག་ཆོག་ཡིན་པ། རེད་དུས་དེ་གྲུབ་ནས་བསྡད་པ་རེད་བ། དེ་ད་ལྟའི་དེ་རྟེན་དལ་འབྱོར་ལ་བག་ཆགས་པ་ཟེར་ཏན་ཏན་ཁོ་རང་ཆགས་སོང་བ་རེད། ད་ལྟ་ཚར་གཅིག་ཐོབ་པ་དེ་འདུག་ལྟ་དུས་ཁོ་ལ་མི་ཚེ་རིང་མདོག་ཁ་པོ་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། ཧོབ་ཏེ་ལྟ་ན་ནི་མི་ཚེ་རིང་པོ་ཞེ་པོ་ཅིག་རེད་དེ། ངོ་མ་བསམ་བློ་བཏང་པ་ནི་དཔེ་མི་སྲིད་ཐུང་ཐུང་རེད་བསྡད་པ་རེད་ཟེར་བ་རེད། ནད་མེད་ཉི་མ་འདི་ད་ལྟ་མཐུན་རྐྱེན་ཚང་མ་འཛོམས་བསྡད་ཀྱི་དཔེ། མཐུན་རྐྱེན་ཚང་མ་འཛོམས་བསྡད་པ་ཡིན་ན་ཡང་འགལ་རྐྱེན་བར་ཆད་མེད་པ། མཐུན་རྐྱེན་འཛོམས་བསྡད་པ་ཡིན་ན་ཡང་ཚེ་རིང་པོ་ཡིན་པའི་ངེས་པ་རྩ་ནས་ཡོད་མ་རེད་ཟེར་བ་འདི་བཤད་རེད། ནད་མེད་ཉི་མ་འདི་ལྟ་བུ། གཟུགས་པོ་ལ་ཨ་ནི་ན་ཚ་མེད་པའི་དུས་འདི་ལྟ་བུ་ཡིན་པ་ཟེར་བ་རེད། ད་དཔེ་ནད་མེད་ཉི་མ་ཟེར་དུས་ནད་མེད་པའི་ཉི་མ་ཟེར་དུས་ནམ་མཁའ་ལ་བཤད་དུས་མ་ཉི་མ་ཟེར་ད་རེས་དུས་ཚོད་དཔེ་བཤད་རེད། ནད་མེད་པའི་དུས་ཚོད་འདི་ལྟ་བུ། ང་རང་ཚོ་ལ་གཟུགས་པོ་ལ་ན་ཚ་མེད་དུས་ག་ན་ཨ་ནི་ད་ལམ་སང་ཅིག་ཤི་གི་མ་རེད་བསམ་བསམ་གྱི་བསམ་བློ་ལ་ཤུགས་ཆེན་པོ་ཡོད་རེད། རྒྱུན་རིང་རྟག་པའི་བསམ་བློ་དེ་སླེབས་ཡོང་གི་རེད། ན་ཚ་མེད་ཡོང་དུས་ག་ལ་མི་ཚོ་ན་ཚ་མེད་ཡོང་དུས་ག་ལ་རྟག་པའི་བསམ་བློ་དེ་སླེབས་ཡོང་གི་རེད། སང་ཉིན་བསྡད་འཆར་གཞི་གནངས་ཉིན་བསྡད་འཆར་གཞི་འདྲ་བོ་དེ་རྟག་པའི་བསམ་བློ་སླེབས་ཡོང་གི་རེད། དེ་ནས་དེའི་སྟེང་དུ་ན་ཚ་ཡང་མེད་པ་དེའི་སྟེང་དུ་མཐུན་རྐྱེན་ཟས་དང་གོས་ལ་སོགས་པ་ཟས་དང་བཅས་པ། ཟས་དང་བཅས་པ་ཟེར་ན་མཐུན་རྐྱེན་རེད། མཐུན་རྐྱེན་ཟས་བཅས་པ་ཟེར་དེ་ད་འདི་བསྡུས་ཡོང་གི་རེད་བ། མཐུན་རྐྱེན་ཟས་གོས་ལ་སོགས་པ་ཚང་མ་ཡོད་མཁན་ཟེར་བ་རེད། ཨ་ནི་འཚེ་བ་མེད་ཀྱང་ཟེར་ན་བར་ཆད་བྱེད་མཁན་རྒྱལ་པོ་ལ་སོགས་པ་རྐུན་མ་ལ་སོགས་པ་དགྲ་ལ་སོགས་པའི་གི་དེ་ནི་འཚེ་བ་བར་ཆད་བྱེད་མཁན་ཡང་མེད་པ་ཟེར་བ་རེད། དེ་འདྲའི་མཐུན་རྐྱེན་འཛོམས་པའི་སྐབས་སུ་དངོས་གནས་དྲང་གནས་ཀྱི་ད་མི་ལུས་དེ་ཐོབ་ཁག་པོ་རེད་དེ། ལམ་སང་ད་རྙེད་ཆོག་ཆོག་ག་བ་ཡོད་རེད། ལམ་སང་མེད་པར་ཆགས་ཆོག་ཆོག་ག་བ་ཡོད་རེད། ད་ལྟ་ང་གཟུགས་པོ་ལ་ན་ཚ་ཡང་མེད། ཁ་ལ་ཟ་རྒྱུ་ཡོད། ལུས་ལ་གོན་རྒྱུ་ཡོད། ཨ་ནི་གྲང་ལས་སྐྱོབ་པའི་ཁང་པ་ཡང་ཡོད། ཆར་ལས་སྐྱོབ་པའི་ཁང་པ་ཡང་ཡོད། མཐུན་རྐྱེན་ཚང་མ་ཚང་དུས་ང་ལ་དགྲ་བྱེད་མཁན་གྱི་རྒྱལ་པོ་ཡང་མེད། དགྲ་བྱེད་མཁན་གྱི་རྐུན་མ་ཡང་མེད། ཇག་པ་ཡང་མེད། བར་ཆད་བྱེད་མཁན་སུ་གང་མེད་པ། མཐུན་རྐྱེན་ཚང་མ་འཛོམས་བསྡད་པ། བྱས་ན་ཕྱི་ནང་གསང་གསུམ་གྱི་མཐུན་རྐྱེན་ཆ་ཚང་ང་འཛོམས་བསྡད་པ་ཡིན་དུས། དེ་དལ་འབྱོར་རྙེད་ཁག་པོ་ད་རེད་དེ། ལམ་སང་མེད་པར་འགྲོ་གི་མ་རེད། ཨ་ལས་ད་ཉི་མ་ཁ་ཤས་ཤིག་ད་ལྷོད་པོ་བྱས་ནས་སྐྱིད་པོ་བཏང་བསྡད་བསམ་པའི་བསམ་བློ་ཅིག་ཡོང་གི་ཡོད་རེད་བ། དེ་ཡོང་གི་ཡོད་རེད་དེ། བསམ་བློ་དེ་འཁྲུལ་པ་རེད་ཟེར་བ་རེད། ཚེ་ནི་སྐད་ཅིག་བསླུ་བ་སྟེ། ང་རང་ཚོའི་མི་ཚེ་དེ་སྐད་ཅིག་ཙམ་པའི་ནམ་མཁའ་ནས་ཐོག་བབས་པ་ལྟར་དུ་སྐད་ཅིག་བསླུ་བ། སྐད་ཅིག་ཙམ། སྐད་ཅིག་བསླུ་བ་ཟེར། སྐད་ཅིག་གཅིག་ལ་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། ད་སྐད་ཅིག་གཅིག་ལ་བསླུ་བར་བྱེད་པ། སྐད་ཅིག་གཅིག་ལ་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། རེད། དེ་ཡིན་དུས་ག་ལ་དལ་འབྱོར་གྱི་མི་ལུས་དེ་ཐོབ་ཁག་པོ་དེ་ཐོབ། ཨེ་ནི་ནད་མེད་པ། མཐུན་རྐྱེན་འཛོམས་པ། འགལ་རྐྱེན་མེད་པར་ཡིན་ན་ཡང་ནམ་མཁའ་ནས་གློ་བུར་དུ་ཐོག་བབས་པ་བཞིན་དུ་ལམ་སང་མེད་པར་འགྲོ་དགོས་ཡང་འདྲ་རེད་དེ་ཡོད་རེད་ཟེར་བ་རེད། ལུས་ནི་ཐང་ཅིག་གཉེན་པོ་བཞིན་ཟེར། ཨེ་ནི་ང་རང་ཚོ་གི་ན་ཚ་མེད་པའི་གཟུགས་པོ་འདི་ཡང་ཐང་ཅིག་ཟེར་ན་དུས་ཚོད་ཐུང་ཐུང་སྐད་ཆ་རེད། ཐང་ཅིག་ཡུད་ཙམ། སྐད་ཅིག་ཙམ། ཐང་ཙམ་ཟེར་ནས་འདི་དུས་ཚོད་རེད། ཡང་ན་ཚར་གཅིག་ཞེས་པའི་དོན་དག་རེད་ནི། ད་ཐང་ཅིག་ཟེར་ན་དུས་ཚོད་ཐུང་ཐུང་ཙམ། དུས་ཚོད་ཐུང་ཐུང་གཅིག་རིང་ལ་གཉེན་པོ་ཟེར་ན་གཡར་བཞག་པ་རེད། གཡར་བཞག་པའི་རྒྱན་ཆ་དེ་ནང་བཞིན་རེད་དེ་རེད། དུས་ཚོད་ཐུང་ཐུང་རེ་གཅིག་ལ་གཡར་བཞག་པའི་རྒྱན་ཆ་དེ་རང་ལ་རྒྱུན་རིང་པོ་ཉར་ཡག་གི་དབང་ཆ་ཡོད་མ་རེད། ཁོ་སྦྱིན་བདག་གིས་དུས་ཚོད་ཐིམ་སོང་ལམ་སང་ཕར་འཁྱེར་འགྲོ་གི་རེད། དེ་ནང་བཞིན་ང་ཚོའི་གཟུགས་པོ་དེ་རེད་ཟེར་བ་རེད། ང་ཚོའི་གཟུགས་པོ་དེ་རྒྱུན་རིང་པོ་ཉར་ཡག་དབང་ཆ་ཡོད་མ་རེད། དེ་ནི་ཧོབ་དེ་སྒང་ལ་འཆི་བདག་གཤིན་རྗེ་སྒོ་སླེབས་ནས་དུས་ཚོད་འདྲ་བོ་ཅིག་ཚང་སོང་ན་ལམ་སང་ཕར་གཟུགས་པོ་དེ། ང་ཚོའི་གཟུགས་པོ་དེ་ཁ་བྲལ་བྱེད་དགོས་རེད་ཟེར་བ་རེད། བྱས་ཙང་ང་ཚོའི་གཟུགས་པོ་དེ་ནི་ཚར་གཅིག་གཡར་བཞག་པའི་དུས་ཚོད་ཐུང་ཐུང་ཅིག་རིང་གཡར་བཞག་པའི་རྒྱན་ཆ་ནང་བཞིན། ང་ཚོའི་ཚེ་དེ་ནི་ནམ་མཁའི་གློག་ནང་བཞིན་རེད་དེ་བ་རེད་ཟེར་བ་རེད། བྱས་ཙང་དལ་འབྱོར་དཔེ་མི་སྲིད་མི་ལུས་རིན་པོ་ཆེ་རྙེད་བཞག་པ་འདི་གི་རང་བཞིན་འདྲ་པོ་དེ་ནམ་མཁའ་ནས་ཐོག་བབས་པ་ནང་བཞིན་གྱི་འགྲོ་མཁན་ཅིག་ཚར་གཅིག་གཡར་བཞག་པའི་རྒྱན་ཆ་ནང་བཞིན་རེད་དེ་བ་རེད་ཟེར། བྱས་ཙང་ཐོབ་ཁག་པོ་ཡིན་པ། ཐོབ་ན་ཡང་བརླག་ཆོག་ཆོག་ཡིན་པ་རེད་དེ་བ་རེད་ཟེར་བ་རེད། ད་དེ་བཤད་པ་ལ་རྟེན་དལ་འབྱོར་ལ་བག་ཆགས་པ་ཟེར། དང་པོ་དེ་རྙེད་དཀའ་བ་ཟེར་དེ་བཤད་པ་རེད། བྱས་ཙང་ང་ཚོའི་མི་ལུས་འདི་ཁྱེད་དལ་འབྱོར་གྱི་ཆོས་18་ཚང་གི་མི་ལུས་དེ་དཔེ་མི་སྲིད་ཀྱི་ཐོབ་ཁག་པོ་རེད་ཟེར་བ་རེད། ཐོབ་ཁག་པོ་དེ་བརླག་ཁག་པོ་ཡིན་ན་ད་ཨོ་ཟེར་རེད། ད་ཐོབ་ཁག་པོ་དེ་བརླག་ལས་སླ་པོ་ཞེ་པོ་ཅིག་རེད་ཟེར་བ་རེད། མཐུན་རྐྱེན་ཚང་མ་མ་ཚང་ན་ད་བརླག་ལས་སླ་པོ་ཡིན་ད་ཡིན། མཐུན་རྐྱེན་ཚང་མ་ཚང་ན་ཡང་དེ་ནི་བརླག་ལས་སླ་པོ་རེད་དེ་བ་རེད་ཟེར། དཔེར་ན་ནད་མེད་ཉི་མ་འདི་ལྟ་བུ་དང་ཟེར་དེ་ལ་དགུ་ཤུལ་ལོག་ནས་དེ་ནི་དལ་འབྱོར་གྱི་མི་ལུས་ཐོབ་པ་ཡིན་པའི་སྟེང་དུ་ན་ཚ་ཡོད་པ། ཟ་རྒྱུ་མེད་པ། བར་ཆད་བྱེད་མཁན་མང་པོ་ཡོད་ན་ད་ དངོས་གནས་དྲང་གནས་ཀྱི་ལམ་སང་བརླག་འགྲོ་གི་རེད་དེ། དེ་ནས་ནད་མེད་པ། ཟ་རྒྱུ་ཡོད་པ་འཐུང་རྒྱུ་ཡོད་པའི་མཐུན་རྐྱེན། རྒྱལ་པོ་ལ་སོགས་པའི་བར་ཆད་བྱེད་མཁན་མེད་པ་དེ་འདྲ་གི་མཐུན་རྐྱེན་འཛོམས་ན་ཡང་མི་ལུས་དེ་བརླག་ཆོག་ཆོག་ཞེ་པོ་ཅིག་རེད་ཡོད་རེད། བརླག་ན་རྙེད་རྒྱུ་རྩ་ནས་མེད་མཁན་ཅིག་ཡིན་དུས་བྱས་ཙང་ད་ལྟ་གང་དལ་འབྱོར་ཐོབ་པའི་སྐབས་སུ་ཨ་ནི་གང་ཐུབ་ཅི་ཐུབ་ཀྱིས་བེད་སྤྱོད་གཏང་དགོས་ཀྱི་ཡོད་རེད་ཟེར་བ་རེད། འོ་འདི་གིས་རྙེད་དཀའ་བ་ཟེར་ཏེ་བཤད་པ་རེད། ད་གཉིས་པ་མ་རྙེད་པའི་ཉེས་དམིགས་ཟེར་ཏེ་བཤད་པ་རེད། མ་རྙེད་པའི་ཉེས་དམིགས། མ་རྙེད་པའི་ཉེས་དམིགས་ཟེར་ན། དལ་འབྱོར་མི་ལུས་མ་རྙེད། དལ་འབྱོར་གྱི་མི་ལུས་མ་ཐོབ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་བསྡད་བསྡད་པ་ཡིན་ན། དེ་ནི་སྐྱོན་མ་གཏོགས་ཡོན་ཏན་གང་ཡང་ཡོད་མ་རེད་ཟེར་བཤད་ཀྱི་ཡོད་རེད། མ་གཏོགས་དལ་འབྱོར་གྱི་མི་ལུས་མ་རྙེད། ཨ་ནི་བདེ་བ་ཅན་དུ་བསྡད་ཤེས་པ་ལྟ་བུ་ལ་སྐྱོན་འདི་བཤད་ཀྱི་ཡོད་མ་རེད། མ་རྙེད་པའི་ཉེས་དམིགས་ཟེར་དལ་འབྱོར་མི་ལུས་མ་ཐོབ་ན་སྐྱོན་ཡོད་པས་བཤད་ཀྱི་ཡོད་མ་རེད། བདེ་བ་ཅན་ལ་བསྡད་མཁན་དེ་ཚོ་དལ་འབྱོར་གྱི་མི་ལུས་ཅིག་ཐོབ་ཡོད་མ་རེད་དེ། བདེ་བ་ཅན་ལ་སོ་སོའི་སྐྱེ་བོ་མང་པོ་ཡོད་རེད་བ། ང་རང་ཚོ་འདྲ་བོ་དེ་ནི་མང་པོ་ཡོད་རེད་དེ། ཨ་ནི་དལ་འབྱོར་མི་ལུས་མ་ཐོབ་ན་ཡང་ཁོང་ཚོ་ལ་སྐྱོན་དེ་ཡོད་མ་རེད། ད་འདིར་མ་རྙེད་པའི་ཟེར་དུས་དལ་འབྱོར་གྱི་མི་ལུས་མ་རྙེད། བསྡད་ས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་བསྡད་བསྡད་པ་ཡིན་ན་ཨ་ནི་སྐྱོན་ཡོད་རེད་ཟེར་བ་རེད། དེ་སྐྱོན་བཤད་པ་རེད་བ། དེ་ལ་ས་བཅད་གཉིས། མ་རྙེད་པའི་སྐྱོན་དངོས་བཤད་པ་དང་དངོས་དང་། དེའི་སྒྲུབ་བྱེད་དེའི་སྒྲུབ་བྱེད་ཟེར་དོ་ས་བཅད་ལ། ད་ལྟ་དེ་མ་རྙེད་པའི་ཉེས་དམིགས་ལ་དངོས་དང་དེའི་སྒྲུབ་བྱེད་ཟེར་གཉིས་འདུག་བ། དངོས་ཟེར་དུས་ད་དལ་འབྱོར་གྱི་མི་ལུས་མ་རྙེད། དམྱལ་བ་ཡི་དྭགས་དུད་འགྲོ་གསུམ་བསྡད་པ་ཡིན་ན་སྐྱོན་ཡོད་ཟེར་ནས་སྐྱོན་དངོས་བཤད་དངོས་སུ་སྐྱོན་བཤད་པ་དང་གཅིག་ཨ་ནི་དལ་འབྱོར་གྱི་མི་ལུས་མ་རྙེད་ནས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་བསྡད་བསྡད་པ་ཡིན་ན་སྐྱོན་ཡོད་པའི་སྒྲུབ་བྱེད་སམ་རྒྱུ་མཚན་བཤད་པ་དང་ས་བཅད་གཉིས་ཡོད་པའི་ནང་ན་དང་པོ། དངོས་དེ་རེད། དངོས་ལ་ཡང་ས་བཅད་གཉིས་ཡོད་རེད་བ། ངན་འགྲོར་དགེ་བ་མི་འགྲུབ་པ། ས་བཅད་དང་པོ་དེ་རེད། དེ་ན་བདེ་འགྲོ་མི་ཐོབ་པ་ས་བཅད་གཉིས་པ་དེ། ད་དལ་འབྱོར་མ་ཐོབ་པའི་བསྡད་ས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་བསྡད་སོང་ན། དེ་ནི་དགེ་བ་རྩ་ནས་སྒྲུབ་ཐུབ་ཀྱི་མ་རེད་ཟེར་བའི་ས་བཅད་དང་པོ་དེ་རེད། དེ་ས་བཅད་གཉིས་པ་དེ་ན་བདེ་འགྲོར་མི་འགྲོ་བ། ངན་སོང་དུ་བསྡད་ནས་ནི་དགེ་བ་སྒྲུབ་མ་ཐུབ་པ་རྒྱུ་མཚན་དེ་ན། དེ་ནི་རྒྱུ་མེད་ན་འབྲས་བུ་ཡོང་ཐུབ་མེད་པ་ཡིན་དུས། ཨ་ནི་དགེ་བ་མེད་པ་ཡིན་ཙང་དགེ་བའི་འབྲས་བུ་བདེ་འགྲོ་ལྷ་དང་མིའི་གོ་འཕང་ལ་འགྲོ་ཡག་པོ་ཡོད་མ་རེད། ས་བཅད་གཉིས་བཤད་པ་རེད། འདི་གཉིས་ཀར་དེ་ནི་མ་རྙེད་པའི་ཉེས་དམིགས་རེད་དེ་བ་རེད། ད་དང་པོ། བདག་གི་སྤྱོད་པ་འདི་འདྲས་ནི། མི་ལུས་ཀྱང་ནི་ཐོབ་མི་འགྱུར། མི་ལུས་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད། གང་ཚེ་དགེ་བྱེད་སྐལ་ལྡན་ཡང་། དགེ་བ་བདག་གིས་མ་བྱས་ན། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཚེ་བདག་གིས་ཅི་ལྟར་ཡོད། ཅི་བྱ་སྤྱད་པ་དེ་ཟེར་བ་རེད། བདག་གི་སྤྱོད་པ་ཟེར། བདག་གི་ད་ལྟའི་སྤྱོད་པ། བདག་གི་ད་ལྟའི་སྡིག་པ་རྐྱང་རྐྱང་བྱེད་བསྡད་པའི་སྤྱོད་པ་འདི་འདྲས་ནི་ཟེར་བ་འདི་འདྲས་ནི། མ་འོངས་པ་ན། མི་ལུས་ཀྱང་ནི་ཐོབ་མི་འགྱུར་ཟེར། མི་ལུས་ཀྱང་ནི་ཐོབ་མི་འགྱུར་ཟེར་དུས། མི་ལུས་བདེ་འགྲོ་ལྷ་དང་མིའི་སྐྱེ་བ་དེ་རྩ་བ་ནས་ཐོབ་པར་མི་འགྱུར། ག་རེ་ཐོབ་ཀྱི་རེད་ཟེར་ན། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་སྐྱེ་འགྲོ་གི་རེད་ཟེར་བ་རེད། མི་ལུས་ཀྱང་ནི་ཐོབ་མི་འགྱུར་ཟེར་དུས་ཚིག་དངོས་སུ་བཤད་པ་རེད། མི་ལུས་ཐོབ་ཀྱི་མ་རེད། འོ་ན་ག་རེ་ཐོབ་ཀྱི་རེད་ཟེར་ན། དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྐྱེ་བ་ཐོབ་ཀྱི་རེད་ཟེར་བ་རེད། བྱས་ཙང་བདག་གི་སྤྱོད་པ་འདི་ནི་བདག་གི་ད་ལྟའི་སྤྱོད་པ། སྡིག་པ་རྐྱང་རྐྱང་བསགས་བསྡད་མཁན་གྱི་སྤྱོད་པ་འདི་འདྲས་ནི། འབྲས་བུ་ག་རེ་ཐོབ་ཀྱི་རེད་ཟེར། མི་ལུས་རྩ་ནས་ཐོབ་ཀྱི་མ་རེད། ཨ་ནི་ག་རེ་ཐོབ་ཀྱི་རེད་ཟེར། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་སྐྱེ་འགྲོ་གི་རེད་ཟེར། བྱས་ཙང་མི་ལུས་ཀྱང་ནི་ཐོབ་པར་མི་འགྱུར། མི་ལུས་ཐོབ་ཀྱི་རེད་པས། ཐོབ་ཀྱི་མ་རེད། ག་རེ་ཐོབ་ཀྱི་རེད་ཟེར། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ཐོབ་ཀྱི་རེད་ཅེས་པ་རེད། མི་ལུས་ཐོབ་པར་མ་གྱུར་ན་ཟེར་དུས་གལ་སྲིད་མ་འོངས་པ་ན་མི་ལུས་ཐོབ་པར་མ་གྱུར་ཟེར་བ་ཚིག་དངོས་སུ། དོན་དག་ལ་མི་ལུས་ཐོབ་པར་མ་གྱུར་ཟེར་ཏེ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་བསྡད་སོང་ན་ཟེར་བ། མི་ལུས་ཐོབ་པར་མ་གྱུར། མི་ལུས་མ་ཐོབ། ལྷ་ལུས་མ་ཐོབ། དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་བསྡད་སོང་བ་ཡིན་ན། ད་ལྟ་གཙོ་བོ་དལ་འབྱོར་ལ་སྦྱར་གྱི་ཡོད། དལ་འབྱོར་གྱི་མི་ལུས་ལ་སྦྱར་གྱི་ཡོད་པ་ཡིན་དུས་མི་ལུས་ལས་ལྷ་ལ་ཕར་བཞག་ཤོག་བདག་གི་སྤྱོད་པ་འདི་འདྲས་ནི། བདག་གི་ད་ལྟའི་སྡིག་པ་རྐྱང་རྐྱང་བསགས་བསྡད་པའི་སྤྱོད་པ་འདི་འདྲས་ནི་ཟེར་བ་རེད། མ་འོངས་པ་ན་དེ་ནི་དལ་འབྱོར་གྱི་ཆོས་18་ཚང་བའི་མི་ལུས་མིའི་ལུས་ཐོབ་པར་མི་འགྱུར། དལ་འབྱོར་གྱི་ཆོས་18་ཚང་མི་ལུས་རྩ་ནས་ཐོབ་ཀྱི་མ་རེད་ཟེར་བ་རེད། འོ་ན་ག་རེ་ཐོབ་ཀྱི་རེད་ཟེར་ན། དམྱལ་བའི་ལུས། ཡི་དྭགས་ཀྱི་ལུས། དུད་འགྲོའི་ལུས་ཐོབ་ཀྱི་རེད། དེ་ནས་གལ་སྲིད་ད་མ་འོངས་པ་ན་དལ་འབྱོར་གྱི་ཆོས་18་ཚང་བའི་མིའི་ལུས་དེ་ཐོབ་པར་མ་གྱུར་ན། དལ་འབྱོར་གྱི་ཆོས་18་ཡོད་མཁན་གྱི་མི་ལུས་དེ་མ་ཐོབ་པར་མ་གྱུར་ཟེར། མ་ཐོབ། འདིའི་ཚབ་ལ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་ལུས་ཐོབ་སོང་ན། ད་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་རིང་ལ་བསྡད་པའི་རིང་ལ་སྡིག་པ་འབའ་ཞིག་ཟེར། སྡིག་པ་རྐྱང་རྐྱང་བྱས་བསྡད་དགོས་མ་གཏོགས། དགེ་བ་ཅུང་ཟད་ཙམ་སྒྲུབ་པའི་དེ་ནི་གོ་སྐབས་འདྲ་བོ་ཡོད་མ་རེད་ཟེར་བ་རེད། ད་དགེ་བ་སྒྲུབ་ཐུབ་བྱས་ཙང་ས་བཅད་ཏག་ཏག་མཐུན་གྱི་འདུག་བ། ངན་འགྲོར་དགེ་བ་མི་འགྲུབ་ཟེར། ངན་སོང་ལ་སླེབས་སོང་ན་དགེ་བ་སྒྲུབ་པའི་གོ་སྐབས་ཡོད་མ་རེད་ཟེར་བ་རེད། གང་ཚེ་དགེ་སྤྱད་སྐལ་ལྡན་ཡང་། དུས་གང་གི་ཚེ་ད་ལྟ་དགེ་བ་སྤྱད་པ། དགེ་བ་སྤྱད་ཟེར་ན་སྒྲུབ་པའི་དོན་དག་རེད། སྐལ་བ་ཟེར་ན་ནུས་པ་རེད། དགེ་བ་སྤྱད་པ། དགེ་བ་སྤྱད་པའི་སྐལ། དུས་གང་གི་ཚེ་ད་ལྟ་མ་ཤི་བའི་སྐབས་སུ་དགེ་བ་སྒྲུབ་པའི་ནུས་པ་འདྲ་བོ་དེ་ཆ་ཚང་ལྡན་པ་རེད། བྱས་ཙང་དགེ་སྤྱད་སྐལ་ལྡན། དགེ་བ་སྤྱད་པ་ཟེར་ན་སྒྲུབ་པའི། སྐལ་བ་ཟེར་ན་ནུས་པ། ད་ལྟ་མ་ཤི་བར་བསྡད་པའི་སྐབས་སུ་དངོས་གནས་དྲང་གནས་ཀྱི་དགེ་བ་སྒྲུབ་པའི་ནུས་པ་འདྲ་བོ་ཆ་ཚང་ཡོད་རེད། ལྡན་ཟེར་ཡོད་པའི་ནུས་པ་ཆ་ཚང་ཡོད་རེད། ནུས་པ་ཆ་ཚང་ཡོད་བཞིན་པའི་སྐབས་སུ་གང་ཟག་བདག་གིས་དགེ་བ་གང་ཟག་བདག་གིས་མ་བྱས་ན། དགེ་བ་གང་ཟག་བདག་གིས་མ་བསགས་ན་ཟེར་བ་རེད། དེ་ནས་ད་དེ་ནས་སྡིག་པ་བསགས་བསྡད་པ་རེད། དགེ་བ་མ་བསགས་སྡིག་པ་བསགས་བསྡད་པ་ཡིན་ན། མ་འོངས་པ་ན་འགྲོ་ས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་འགྲོ་གི་རེད་ཟེར་བ་རེད། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་འགྲོ་སོང་ན་ད་སྡིག་པ་བསགས་པའི་དེ་ནུས་པ་འདྲ་བོ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། ངན་སོང་ཟེར་བ་ངན་སོང་ངན་འགྲོ་རེད། ངན་འགྲོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་སླེབས་སོང་ན་སྡུག་བསྔལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། སྡུག་བསྔལ་ཤུགས་ཆེན་པོ་དེ་ཡི་གི་རྐྱེན་བྱས་ནས་ཀུན་རྨོངས་ཟེར་ནས་རྦད་མགོ་འཐོམ་འགྲོ་གི་རེད་ཟེར་བ་རེད། སྡུག་བསྔལ་གྱིས་མགོ་འཐོམ་ནས། སྡུག་བསྔལ་གྱི་འོག་ལ་ཤོར་ནས། སྡུག་བསྔལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་དེའི་རྐྱེན་བྱས་ནས་ཨ་ནི་རྦད་ཀུན་ཏུ་རྨོངས་པ་སེམས་དེ་རྦད་འཐོམ་འགྲོ་གི་རེད་ཟེར། སྡུག་བསྔལ་གྱིས་འཐོམ་ནས། སྡུག་བསྔལ་གྱིས་ནོན་འགྲོ་གི་ཡོད་རེད་བ། སེམས་དཔེར་ན་སེམས་ལ་བུ་ཤི་བའི་མ་དེ། བུ་དང་བྲལ་བའི་སེམས་ཀྱི་དཀའ་ངལ་ཅིག་སླེབས་ཡོང་དུས་སྐབས་ལ་ཟེར་བ་རེད། སེམས་དེ་ཆ་ཚང་རྦད་ཁོ་རང་བསམ་བློ་འདྲ་གཏོང་ཡ་མེད་པ་འདྲ་བོ་ཅིག་ཡང་ན་རྦད་དེ་ག་སོ་རྡོ་གིས་བཟོས་བྱས་པའི་མིའི་བཟོ་འདྲ་ཅིག་ལྷག་འགྲོ་བ། ཡང་ན་གང་བྱུང་མང་བྱུང་མཆོང་མཆོང་ནས་རྦད་ཁོ་འགྲོ་གི་རེད། བྱས་ཙང་སེམས་དེ་ཐང་ཐང་འདྲ་བོ་བསྡད་ཀྱི་ཡོད་ས་མ་རེད། དེ་ནང་བཞིན་སྡུག་བསྔལ་གྱི་ཀུན་ཏུ་སྡུག་བསྔལ་དེ་ཤུགས་ཆེ་ཐག་ཆོད་ནས་ང་རང་ཚོའི་སེམས་ཀུན་ཏུ་རྨོངས་པ་དང་ང་ཚོའི་སེམས་དེ་རྦད་འཐོམ་འགྲོ་གི་རེད་ཟེར་བ་རེད། དེ་ནས་ཡག་སྡུག་གང་ཡང་མི་ཤེས་མཁན་ཅིག་ཆགས་འགྲོ་གི་ཡོད་ཟེར། རྦད་འཐོམ་འགྲོ་གི་རེད་ཟེར། དུས་དེའི་ཚེ་བདག་གིས་ཅི་བྱར་ཡོད་ཟེར། གང་ཟག་བདག་གིས་དགེ་བ་སྒྲུབ་དགོས་བསམ་ཐུབ་ཀྱི་མ་རེད། གལ་སྲིད་བསམ་པ་ཡིན་ན་ཡང་ཅི་བྱར་ཡོད་ཟེར། དགེ་བ་སྒྲུབ་ཐུབ་ཡག་སྐོར་ཡོད་མ་རེད་ཟེར་བ་རེད། འོ་ད་འདི་གི་དེ་བཤད་ཀྱི་འདུག་དལ་འབྱོར་མ་རྙེད། དལ་འབྱོར་གྱི་མི་ལུས་མ་ཐོབ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་བསྡད་བཞག་པ་ཡིན་ན། ད་དགེ་བ་སྒྲུབ་ཐུབ་ཡས་ཁྱོན་ནས་ཡོད་མ་རེད་ཟེར་བ། དགེ་བ་སྒྲུབ་མི་ཐུབ་ཟེར་ས་བཅད་དང་པོ་རེད། ད་དགེ་བ་སྒྲུབ་མ་ཐུབ་ན་དེ་ནི་བདེ་འགྲོ་ལྷ་དང་མི་ལ་འགྲོ་ཡས་སྐོར་བདེ་བ། ད་ངན་སོང་དུ་དགེ་བ་སྒྲུབ་མ་ཐུབ་ན་ཨེ་ནི་མི་ལུས་རིན་པོ་ཆེ་ཐོབ་ཡས་སྐོར་ཡོད་མ་བྱས་བདེ་འགྲོ་འགྲོ། དེ་ནས་བདེ་འགྲོར་མི་འགྲོ་ཟེར་ས་བཅད་གཉིས་པ། ད་ངན་སོང་དུ་དགེ་བ་སྒྲུབ་མ་ཐུབ། དགེ་བ་སྒྲུབ་པའི་གོ་སྐབས་མེད་པ་ཡིན་ཙང་འབྲས་བུ་བདེ་བ་བདེ་འགྲོ་ལ་འགྲོ་ཐུབ་ཀྱི་མ་རེད་ཞེས་པའི་ས་བཅད་གཉིས་པ་རེད། དགེ་བ་དག་ཀྱང་མ་བྱས་ལ། སྡིག་པ་དག་ཀྱང་ཉེར་བསགས་ན། བསྐལ་པ་བྱེ་བ་བརྒྱར་ཡང་བདེ་འགྲོའི་སྒྲ་ཡང་ཐོས་མི་འགྱུར། ད་ངན་བསྡད་ས་ངན་དལ་འབྱོར་གྱི་མི་ལུས་མ་ཐོབ། ཨ་ནི་ལུས་ག་རེ་ཐོབ་པ་རེད་ཟེར། དམྱལ་བའི་ལུས། ཡི་དྭགས་ཀྱི་ལུས། དུད་འགྲོའི་ལུས་ཐོབ། དེ་འདྲའི་གི་ད་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་བསྡད་པའི་རིང་ལ། ཨ་ནི་སྲོག་གཅོད་སྤང་བ་ལ་སོགས་པའི་དགེ་བ་དག་ཀྱང་རང་གིས་མ་བྱས་མ་བསགས། དེའི་སྟེང་དུ་དེ་ནས་སྲོག་གཅོད་པ་ལ་སོགས་པའི་སྡིག་པ་རྐྱང་རྐྱང་། སྲོག་གཅོད་པ་ལ་སོགས་པའི་སྡིག་པ་དག་སྡིག་པ་རྐྱང་རྐྱང་དག་གིས་ཉེ་བར་བསགས་པ་ཟེར་དེ་སོ་སོས་ཡ་བསགས། དེ་འདྲས་བསགས་བསྡད་པ་ཡིན་ན་ཟེར་བ་རེད། ད་མཐུན་རྐྱེན་དགེ་བ་ནི་མ་བསགས། འགལ་རྐྱེན་སྡིག་པ་རྐྱང་རྐྱང་བྱས་བསྡད་པ་ཡིན་དུས་སྐབས་ལ་ཟེར་བ་རེད། བསྐལ་པ་བརྒྱ་ཟེར། བསྐལ་པ་བྱེ་བ་བརྒྱ། བྱེ་བ་བརྒྱ་ཟེར་དུང་ཕྱུར་10། བསྐལ་པ་དུང་ཕྱུར་10གི་རིང་ལ་དེ་ནས་མི་ལུས་ཐོབ་ཡ་ད་དལ་འབྱོར་གྱི་མི་ལུས་ཐོབ་རྒྱུ་དེ་ཕར་བཞག་བདེ་འགྲོ། བདེ་འགྲོ་ལྷ་ཡི་སྐྱེ་བ་དང་བདེ་འགྲོ་མིའི་སྐྱེ་བ་ཞེས་པའི་སྒྲ་ཡང་ཨ་མཆོག་ལ་ཐོས་པར་མི་འགྱུར་ཟེར། ཐོབ་ཀྱི་མ་རེད་ཟེར་བ་རེད། ད་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་སླེབས་སོང་ན་ཟེར་བ་རེད། དགེ་བ་བསགས་ཐུབ་པའི་གོ་སྐབས་རྩ་ནས་ཡོད་མ་རེད། སྡིག་པ་རྐྱང་རྐྱང་བསགས་དགོས་ཐུག་རེད་ཟེར་བ་རེད། ད་དེ་འདྲའི་བསགས་བསྡད་པ་ཡིན་ན་ཟེར་བ་རེད། བསྐལ་པ་དུང་ཕྱུར་10གི་རིང་ལ་བདེ་འགྲོ་ལྷ་དང་མིའི་སྐྱེ་བ་ཟེར་བའི་སྒྲ་ཙམ་ཨ་མཆོག་ལ་གོ་གི་མ་རེད། ཐོབ་ཡ་ད་ཕར་བཞག་ཤོག་ཟེར་བ་རེད། བྱས་ཙང་མ་རྙེད་པའི་ཉེས་དམིགས་འདི་འདྲ་ཡོད་རེད་ཟེར། མ་རྙེད་པ་ཟེར་ན་དལ་འབྱོར་མ་རྙེད་པ་རེད། དལ་འབྱོར་མ་རྙེད། དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་བསྡད་བཞག་པ་ཡིན་ན་སྐྱོན་འདི་ལྟ་བུ་ཡོད་རེད་ཟེར་བ་རེད། ད་འདིའི་བཤད་པ་རེད། མ་རྙེད་པའི་ཉེས་དམིགས་ལ་དངོས་དང་དེའི་སྒྲུབ་བྱེད་བཤད་པ་ཟེར་གཉིས་འདུག་ཨ། ས་བཅད་རེད། ད་སྒྲུབ་དེ་རེད། དལ་འབྱོར་མ་རྙེད་ན། དལ་འབྱོར་མ་རྙེད་ན། དེ་ནི་དལ་འབྱོར་མ་རྙེད་ན། དེ་འདི་རེད་ག་སོ་རེད། དེ་ནི་དལ་འབྱོར་མ་རྙེད་ན། སྐྱོན་ཡོད་རེད་ཟེར་བ་རེད། སྐྱོན་དེ། དལ་འབྱོར་མ་རྙེད། བསྡད་ས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་བསྡད་ན། སྡིག་པ་རྐྱང་རྐྱང་བསགས་པའི་སྐྱོན། ཡོན་ཏན་དགེ་བ་སྣ་གཅིག་དེ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ཡོན་ཏན་དགེ་བ་སྣ་གཅིག་ཀྱང་སྒྲུབ་མ་ཐུབ་དུས་ཨེ་ནི་མི་ལུས་དེ་ཐོབ་ཁག་པོ་ཆགས་ཚར་བ་རེད་ཟེར་བ་རེད། དེ་ཡིན་དུས་དང་པོ་ དེ་ནི་དེའི་སྒྲུབ་བྱེད་བཤད་པ་རེད་བ། ད་དངོས་དང་དེའི་སྒྲུབ་བྱེད་ཟེར། དེའི་སྒྲུབ་བྱེད་བཤད་པ་ལ་ལུང་གི་སྒྲུབ་བྱེད་བཤད་པ་དང་རིགས་པའི་སྒྲུབ་བྱེད་བཤད་པ་གཉིས་ཡོད་པའི་ནང་ནས། ད་དང་པོ་ལུང་གི་སྒྲུབ་བྱེད་བཤད་པ་རེད་བ། དེ་ཉིད་ཕྱིར་ན་བཅོམ་ལྡན་གྱིས། རྒྱ་མཚོ་ཆེ་རིང་གཉའ་ཤིང་གི། བུ་གར་རུས་སྦལ་མགྲིན་ཆུད་ལྟར། མི་རྙེད་བཞིན་དུ་ཐོབ་དཀར་གསུངས་ཟེར། འདི་ད་ལུང་གི་སྒྲུབ་བྱེད་རེད། རེད་བ། ད་དེ་ཉིད་ཕྱིར་ན་ཟེར། ངན་སོང་དུ་སྡིག་པ་རྐྱང་རྐྱང་བསགས། དགེ་བ་རྩ་ནས་མ་བྱས་པ་ཡིན་ན། སྡིག་པ་བསགས་དགེ་བ་རྩ་ནས་མ་བྱས་པ་རྒྱུ་མཚན་དེ་ཉིད་ཕྱིར་ན། རྒྱུ་མཚན་དེ་འདྲ་ཡིན་ཙང་། ད་དེ་ནས་མི་ལུས་དེ་ཐོབ་དཔེ་ཁག་པོ་རེད། ཆོས་18་ཚང་མི་ལུས་དེ་དཔེ་ཐོབ་ཁག་པོ་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་གི་འདུག་ཟེར་བ་རེད། བཅོམ་ལྡན་ཟེར་ན་བྷ་ག་ཝན་ཟེར་དེ་རེད་བ། བདུད་བཅོམ་པས་ན་བཅོམ་ལྡན་ཆགས་སོང་རེད། མ་གཏོགས་བཅོམ་པ་དང་ལྡན་པ་གཉིས་དེ་ཁ་བྲལ་བའི་ང་ཚོའི་ལུགས་སྲོལ་མ་རེད། ཁ་ཤས་ཀྱིས་བདུད་བཞི་བཅོམ་པས་ན་བཅོམ། ལེགས་པ་དྲུག་དང་ལྡན་པས་ན་ལྡན་ཟེར་ལབ་པ་དེ་ང་ཚོའི་སྐད་ཆ་མ་རེད། འདི་སཾསྐྲྀཏ་མི་ཤེས་དེ་ཚོ་ལས་ཀ་རེད། བཅོམ་ལྡན་ཟེར་དེ་བདུད་བཅོམ་པས་ན་བཅོམ་ལྡན་ཆགས་འགྲོ་གི་ཡོད་རེད། ལེགས་པ་དྲུག་དང་ལྡན་པས་ན་བཅོམ་ལྡན་ཆགས་འགྲོ་གི་ཡོད་རེད་བ། བཅོམ་ལྡན་ཟེར་དེ་བྷ་ག་ཝན་ཟེར། བཅོམ་ལྡན་འདས་ཟེར་བའི་འདས་དེ་ཨ་ནི་སཾསྐྲྀཏ་ཡོད་མ་རེད་དེ། བོད་ཀྱི་ལོ་ཙཱ་བ་རྣམས་ཨ་ནི་སངས་རྒྱས་དེ་དམིགས་བསལ་དུ་གོ་བའི་ཆེད་དུ་འདས་ཟེར་ཚིག་དེ་ཡང་སྦྱར་བཞག་པ་རེད། བཅོམ་ལྡན་འདས་ཟེར། ང་རང་ཚོ་རྒྱ་གར་ཚིག་ངོ་མ་ལ་བྷ་ག་ཝན་མ་གཏོགས་ཡོད་མ་རེད། བཅོམ་ལྡན་མ་གཏོགས་ཡོད་མ་རེད། བྱས་ཙང་བདུད་བཅོམ་པས་ན་བཅོམ་ལྡན། ད་མདོར་ན་སངས་རྒྱས་ཀྱི་མཚན་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་འདི་གསུངས་པ་རེད་ཟེར་བ་དཔེ་བཞག་པ་རེད། རྒྱ་མཚོ་ཆེར་ཟེར། ས་གཞི་ད་ལྟ་ཡོད་པའི་རྒྱ་མཚོ་དེ་ནི་ཡིན་པ་བྱས། ད་ལྟ་ཡོད་པའི་ས་གཞི་ཡོངས་རྫོགས་རྒྱ་མཚོ་ཆགས་ནས། རྒྱ་མཚོ་དཔེར་ན་ད་ལྟ་ཡོད་པའི་རྒྱ་མཚོ་དེ་ཡིན་པའི་སྟེང་དུ་ས་གཞི་ཡོངས་སུ་གྱུར་པ། ས་གཞི་ནམ་མཁའ་ཡོངས་སུ་གྱུར་པ་རྒྱ་མཚོ་ཆེན་པོ་ཅིག་ལ་ཆགས་ཟེར། ད་རྒྱ་མཚོ་ཆེན་པོ་ཅིག་ལ་ཆགས། དེ་ནས་འདི་རྒྱ་མཚོ་ཆེན་པོ་ཅིག་དེ་དུས་རྒྱ་མཚོ་ཆེར་ཟེར། རྒྱ་མཚོ་དཔེ་མི་སྲིད་ཆེན་པོ་རེད་དེ་བ་རེད། གཡེང་ཟེར་དུས་ད། དེ་ནས་རྒྱ་མཚོ་ཆེན་པོ་དེའི་སྟེང་ལ་དེ་ནས་གཉའ་ཤིང་ཅིག་ཡོད་རེད་ཟེར་བ་རེད། གཉའ་ཤིང་། གཉའ་ཤིང་དེ་གླང་གོག་སྒང་ལ་བཞག་ཡའི་ཤིང་དེ་རུ། གླང་གོག་གི་མཇིང་པའི་སྒང་ལ་བཞག་ཡའི་ཤིང་དེ་གཉའ་ཤིང་། གཉའ་བ་གི་ཤིང་དེ། དེ་ནས་གླང་གོག་གླང་ལ་སོགས་པ་རྣམས་ཀྱིས་གཉའ་བའི་སྟེང་དུ་བཞག་ཡའི་ཤིང་དེ་ལ་གཉའ་ཤིང་རེད། གཉའ་ཤིང་དེ་ལ་གཉའ་ཤིང་དེ་ལ་བུ་ག་གཅིག་མ་གཏོགས་མེད་མཁན་ཅིག་གཉའ་ཤིང་དེ་ལ་ཨི་ཁུང་གཅིག་མ་གཏོགས་མེད་མཁན་ཅིག་ད་རྒྱ་མཚོའི་སྒང་ལ་ཡོད་པའི་གཉའ་ཤིང་ཨི་ཁུང་གཅིག་ཡོད་རྒྱུ་དེ་གཡེང་ཟེར་ན་ཤར་ཕྱོགས་ཀྱི་རླུང་བཏབ་ཅིང་རླུང་བཏབ་ནས་ནུབ་ཕྱོགས་ལ་མར་གཡུག་འགྲོ་མཁན་རླུང་དེ་ཡོད་པ་ཅིག་ལྷགས་པ་ཤུགས་ཆེན་པོ་ཅིག་ག་དུས་ཡིན་ན་རྒྱབ་རྒྱབ་པ་རེད་དེ་བར་མ་གཏོགས་ཡང་ལྷགས་པ་མ་རྒྱབ་པའི་གནས་སྐབས་མ་ཡིན་པ། ལྷགས་པ་རྒྱབ་རྒྱབ་པ་དེ་ནི་ཤར་ཕྱོགས་ཀྱི་རླུང་བཏབ་ཡོང་དུས་སྒང་ལ་གཉའ་ཤིང་དེ་བདེ་ལོང་སྐད་ཅིག་ཙམ་མེད་པར་ནུབ་ཕྱོགས་མར་དེད་འགྲོ་ནས། ནུབ་ཕྱོགས་ཀྱི་རླུང་གིས་གཅིག་བཏབ་ཡོང་དུས་སྒང་ལ་ཡང་ཤར་ཕྱོགས་ཕར་དེད་འགྲོ་མཁན། ལྷོ་ཕྱོགས་ཀྱི་རླུང་གིས་བྱང་ཕྱོགས་ལ་དེད། བྱང་ཕྱོགས་རླུང་གིས་དེ་ནས་ལྷོ་ཕྱོགས་མར་དེད་སོང་ནས། དེ་ནས་གཉའ་ཤིང་དེ་ཁོ་རང་བསྡད་ད། ཅུང་ཟད་ཙམ་ཆུའི་སྒང་ལ་བསྡད་ནས་བསྡད་དུས་ཚོད་མེད་པར་ཕར་ཕར་རྒྱུག་རྒྱུག་ཚུར་གཡུག་གཡུག་བྱེད་དགོས་རེད། དེ་འདྲས་རེད། ད་གཉའ་ཤིང་དེ་འདྲས་ཡིན་པ་ཅིག་ལ་ཟེར་བ་རེད། དེ་ནས་རྒྱ་མཚོ་དེའི་ནང་ལ་དེ་ནས་རུས་སྦལ་གཅིག་ཡོད་པ། རུས་སྦལ་དེའང་མིག་ལོང་བ་ཡིན་པ། གཉའ་ཤིང་དེ་རྩ་ནས་མཐོང་གི་ཡོད་མ་རེད། གཉའ་ཤིང་དེ་མཐོང་གི་ཡོད་མ་རེད། དེ་ནས་རུས་སྦལ་དེ་ད་མིག་ལོང་བ་ཡིན་ནའི་ག་དུས་ཡིན་ན་ཡང་ཅིག་མགོ་དེ་ཆུའི་སྟེང་ནས་སྟོན་གི་ཡོད་ན་ད་ཨོ་ཟེར་རེད་དེ། ལོ་བརྒྱ་བརྒྱ་མཚམས་ནས་དེ་ནས་ཚར་རེ་རེ་མགོ་ཆུའི་སྒང་ནས་སྟོན་གི་ཡོད་རེད་ཟེར་བ་རེད། ད་དེ་འདྲའི་རེད་པ། བུ་ག་དེ་ནི་བདེ་ལོང་རྩ་ནས་མེད་པ་དཔེ་མི་སྲིད་རླུང་གིས་གཅིག་གཡུག་དང་མ་གཡུག་མེད་གཡུག་འགྲོ་གི་ཡོད་རེད། ཨ་ནི་རུས་སྦལ་ལོང་བ་དེ་ནི་རྟག་པར་ཞིག་ཆུ་མགོའི་སྒང་སྟོན་གི་ཡོད་མ། ལོ་བརྒྱ་བརྒྱ་མཚམས་ནས་ཚར་རེ་རེ་སྟོན་གི་ཡོད། དེ་འདྲ་ཅིག་ལ་མཚམས་མཚམས་ནས་རླུང་རྟ་རེ་རེ་རྒྱུག་འགྲོ་དུས་སྒང་ལ། དེ་ནི་གཉའ་ཤིང་གི་བུ་གའི་ནང་ལ་རུས་སྦལ་ལོང་བ་གི་མགྲིན་པ་ཆུད་འགྲོ་གི་ཡོད་རེད་ཟེར་བ་རེད། དཔེ་མི་སྲིད་ཀྱི་ཡོང་ཁག་པོ་ཞེ་པོ་རེད་ཟེར་བ་རེད། ཡོང་ཁག་པོ་ཞེ་པོ་རེད་ཟེར་བ་དེ་མཚམས་མཚམས་ལ་ཡོང་ཡ་ཡོང་གི་རེད་ཟེར་བ་རེད། དེ་ལྟར་དུ་དེ་ནང་བཞིན་དེ་ནི་དལ་འབྱོར་གྱི་ཆོས་18་ཚང་བའི་མི་ཉིད་ཟེར། མིའི་ལུས་འདི་ཉིད་ཤིན་ཏུ་ཐོབ་དཀའ་བོ་ཡིན་པར་གསུངས། གསུང་ཡས་དེ་སངས་རྒྱས་མདོ་ལས་གསུངས་པར་ཡང་དག་པར་ལྡན་པའི་མདོ་ཟེར་ན་ལ་གསུངས་པ་རེད་ཟེར་འདུག་འོ་ད་དཔེ་དེ་དཔེ་མི་སྲིད་དཔེ་དེ་ལ་བསམ་བློ་བཏང་ནས། སོ་སོས་བསམ་བློ་བཏང་ནས་སོ་སོའི་སེམས་ཀྱིས་སྤྲུལ་ནས་སེམས་ཀྱི་རྒྱ་མཚོ་ཆེན་པོ་ཅིག་སྤྲུལ། དེ་ནས་རླུང་ཅིག་བཏབ་པས་དེ་ག་ལྷགས་པ་བཏབ་ནས་ལྷགས་པ་ཅིག་བརྒྱབ། ལྷགས་པ་དེ་དེང་སང་ང་ཚོའི་གི་སྒེའུ་ཁུང་བཀོག་ཡག་གི་ལྷགས་པ་ཙམ་མ་ཡིན་པར་ཁང་པ་ཡང་བཀོད་པའི་གཡུག་འགྲོ་མཁན་ལྷགས་པ་དེ་འདྲ་བཏབ་ནས་བརྒྱབ་བྱས། དེའི་སྟེང་ལ་དེ་ནས་ལྷགས་པས་འཁྱེར་འགྲོའི་གཉའ་ཤིང་བུ་ག་གཅིག་ཡོད་མཁན་ཅིག་སེམས་ཀྱིས་སྤྲུལ། དེ་ནས་རུས་སྦལ་ལོང་བ་དེ་ལོ་བརྒྱ་བརྒྱ་མཚམས་ཡར་ཐོན་ཏེ་ཨ་ནི་སེམས་ཀྱིས་སྤྲུལ་ནས་ལྟ་བསྡད་པ་ཡིན་ན་དཔེ་མི་སྲིད་ཀྱི་རུས་སྦལ་གྱི་མགྲིན་པ་དེ། བུ་ག་དེ་ནང་ལ་ཆུད་ཁག་པོ་ཞེ་པོ་ཅིག་རེད་དེ། མཚམས་མཚམས་རླུང་རྟ་བརྒྱུད་ནས་ཆུད་འགྲོ་གི་ཡོད་ས་རེད། དཔེ་དེ་ལྟར་དུ་ དལ་འབྱོར་གྱི་ཆོས་18་མི་ལུས་འདི་ཉིད་ཤིན་ཏུ་ཐོབ་ཁག་པོ་རེད་ཅེས་སངས་རྒྱས་ཀྱིས་ཡང་དག་པར་ལྡན་པའི་མདོ་ལས་གསུངས་པ་རེད་ཟེར་བ་རེད། ད་འདི་གསུངས་དུས་ང་ཚོ་དུས་རྒྱུན་སྣང་ཚུལ་ནང་ལ། དེ་རྒྱུ་ལ་བསམ་ན་རྙེད་དཀའ་བ། དཔེ་ལ་བསམ་ན་རྙེད་དཀའ་བ། གྲངས་ལ་བསམ་ན་རྙེད་དཀའ་བ་ཟེར་ཏེ། དེ་ད་རེས་དེ་གཙོ་བོ་དེ་རྒྱུའི་ཐོག་ནས་བཤད་སོང་བ་རེད། དཔེ་གི་ཐོག་ནས་བཤད་པ་རེད། རྒྱུའི་ཐོག་ནས་བཤད་པ་རེད། ད། དེ་ཉིད་ཕྱིར་ན་ཟེར་དུས་རྒྱུ་དཔེ་དཀོན་པོ་རེད། ད་དལ་འབྱོར་གྱི་རྒྱུ་དེ་དཔེ་དཀའ་ལས་ཁག་པོ་རེད་ཟེར་བ་རེད། དལ་འབྱོར་གྱི་མི་ལུས་ཀྱི་རྒྱུ་དེ་དགེ་བ་རེད་བ། དགེ་བ་དེ་དཔེ་མི་སྲིད་དཀོན་པོ་ཆགས་ཚར་བ་རེད་བ། དེ་ཉིད་ད་དལ་འབྱོར་གྱི་རྒྱུ་དགེ་བ་དེ་ཤིན་ཏུ་ནས་དཀོན་པོ་ཡིན་པའི་ཕྱིར་ན། ཨ་ནི་མི་ལུས་དེ་ཐོབ་ཁག་པོ་རེད། དཔེར་ན། ཨ་ནི་རུས་སྦལ་ལོང་བ་གཉའ་ཤིང་གི་བུ་ག་ལ་ཆུད་པ་ནང་བཞིན་རེད་ཞེས་གསུངས་པ་རེད་བ། བྱས་ཙང་དེ་རེད། གྲངས་ལ་བསམ་ན་ཐོབ་ཁག་པ། རྒྱུ་ལ་བསམ་ན་ཐོབ་ཁག་དཔེ་ལ་བསམ་ན་ཐོབ་ཁག་པ་ཟེར་འདི། ད་རྒྱུ་དང་དཔེ་གཉིས་ཀ་འདིའི་སྐབས་སུ་བཤད་པ་རེད། བྱས་དེ་འདྲ་རེད། དེ་འདྲ་ཡིན་དུས་སྐབས་ལ་ཨ་ནི་རྟེན་དལ་འབྱོར་ལ་བག་བྱ་བ་ཟེར་ཏེ་བྱེད་དགོས་རེད། ད་མཐར་ཐུག་མཐར་ཐུག་བསྡུས་ན་རྟེན་དལ་འབྱོར་ལ་བྱས་ཙང་ཐོབ་པའི་མི་ལུས་འདི་ལ་གཟབ་དགོས་ཀྱི་ཡོད་རེད་ཞེས་པ་རེད། འོ་ལེ་ད་འདི་ནི།